ད་དེ་རིང་གི་ཚིག་དོན་ཟེར་རེད། དེ་ལ་ཡང་ཐེག་ཆེན་བཀའ་སྒྲུབ་པ་དང་སྒྲུབ་པའི་རང་བཞིན་གཉིས་ཡོད་པའི་ནང་ནས་དང་པོ། དེ་ལ་ཡང་གཉིས། ཕྱོགས་སྔ་འཇོག་པ་དང་དེ་དགག་པ་གཉིས་ཡོད་པའི་ནང་ནས་ཨ་ནི་དང་པོ་ཕྱོགས་སྔ་འཇོག་པ་ཟེར་དེ་རེད། ད་དེའི་ཕྱོགས་སྔ་འཇོག་ཡས་དེ་ལ་ཡང་འདི་ལས་འོང་དོ། ཁ་ཤས་ཅིག་གིས་ཨ་ནི་སངས་རྒྱས་ད་ལྟ་ཐེག་པ་ཆེན་པོ་འདི་ད་ཐེག་ཆེན་བཀའ་སྒྲུབ་བྱེད་དགོས་ཡིན་གསུངས་དུས་ཐེག་པ་ཆེན་པོ་འདི་སངས་རྒྱས་ཀྱི་བཀའ་མ་རེད་ཟེར་དགོས་ས་རེད། གཙོ་བོ་ཉན་ཐོས་ང་རང་ཚོ་ཉན་ཐོས་ཀྱི་སྡེ་པ་ཁ་ཅིག་གིས་སངས་རྒྱས་བཀའ་མ་རེད། ག་རེ་རེད་ཟེར་ན། ཨ་ནི་དཔེ་སངས་རྒྱས་ཀྱི་བདེན་པ་ཆོས་བཞིའི་ཆོས་འཁོར་བསྐོར་བྱས། བསྐོར་ཡོང་དུས་སྐབས་ལ་ཡང་མི་མང་པོ་ཞེ་པོ་ཅིག་དགྲ་བཅོམ་པ་ཐོབ་པ་རེད་གསུངས་རེད། དེ་ཐོབ་ཡོང་དུས་སྐབས་ལ་ཡང་ཨ་ནི་ཅིག་གཞན་འཕྲུལ་དབང་བྱེད་ན་ཡོད་པའི་བདུད་དགའ་རབ་དབང་ཕྱུག་ཟེར་ཡ་དེ་ཕྲག་དོག་སྐྱེས་བྱས་ཨ་ནི་མར་སླེབས་བྱས་ནས་སོང་ཨ་ནི་མི་དེ་ཚོ་ལ་ཡང་ཆོས་ཅིག་བསྟན་པ་རེད། ཐེག་པ་ཆེན་པོའི་ཆོས་ཡིན་ཟེར་ནས་དེའི་ནང་ལ་ག་རེ་བཤད་པ་རེད་ཟེར་ན། རྟག་ཏུ་འཁོར་བ་ལ་གནས་ནས་སེམས་ཅན་གྱི་དོན་བྱ་དགོས་རེད་ཟེར་བྱས་དེ་འདྲའི་ཐེག་པ་ཆེན་པོའི་ཆོས་ཟེར་ནས་བསྟན། བསྟན་ནས་ཨ་ནི་དེ་ནས་སོ་སོའི་དགྲ་བཅོམ་པ་འབྲས་བུ་ཐོབ་ཡ་དེ་རྒྱུན་ཆད་སོང་བ་རེད་གསུངས་རེད། ད་དེ་འདྲའི་ཞིག་ཐེག་པ་ཆེན་པོའི་ཆོས་དེ་གང་ལྟར་སངས་རྒྱས་ཀྱིས་གསུངས་པ་མ་རེད་ཟེར། ད་ཉན་ཐོས་དེ་ཚོ་དེ་འདྲ་བཤད་ཀྱི་ཡོད་ཟེར། བཤད་སྟངས་གཅིག་དེ། གཉིས་པ་དེ། ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་སངས་རྒྱས་ཀྱི་ཆོས་མ་རེད་ཟེར། ག་རེ་ཟེར་ན། སངས་རྒྱས་ཀྱི་བསྟན་པ་ལ་ཡང་དམའ་འབེབས་བྱེད་ཡ་ཆེད་དུ་མི་རྟོག་གེ་བ་ཁ་ཤས་ཤིག་གིས་བྱས་བཞག་པ་རེད། དེ་ཡིན་དུས་སངས་རྒྱས་ཀྱི་འདི་ག་རེ་ཟེར་ན། འདི་མ་རེད་ཟེར་གྱི་འདུག་ཁོང་ཚོ་ཡིས་སངས་རྒྱས་ཀྱི་ཆོས་མ་རེད། ཨ་ནི། དཔེ། འདི་མ་ཡིན་པའི་རྒྱུ་མཚན་ཡང་མང་པོ་དྲངས་ཀྱི་འདུག་འཁོར་བ་མ་སྟོངས་ཀྱི་བར་ལ་སེམས་ཅན་གྱི་དོན་བྱེད་ཟེར་ལབ་ཀྱི་འདུག་སྟེ། འཁོར་བ་སྟོང་རྒྱུ་ཡོད་མ་རེད་ཟེར་གྱི་རེད། ད་དེ་ཡིན་དུས་ཕར་ཐོབ་རྒྱུ་ཡང་སངས་རྒྱས་ཐོབ་ཡང་ཡོད་མ་རེད་མདོག་མདོག་འདྲ་བོ་བཤད་ཡོང་འདུག་གཟུགས་ནས་རྣམ་མཁྱེན་གྱི་ཆོས་བར་གྱི་ཆོས་ཐམས་ཅད་ཡོད་མ་རེད་གསུངས་འདུག་ད་དེ་བཤད་ཡ་དེའང་ཕྱིན་ཅི་ལོག་པ་རེད། དེ་ཡིན་དུས་ཐེག་པ་ཆེན་པོའི་ཆོས་དེ་ཨ་ནི་སངས་རྒྱས་ཀྱི་བཀའ་མ་རེད་ཟེར་ལབ་ཡོང་འདུག་གཙོ་བོ་དེ་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེའང་ཤེར་ཕྱིན་ལ་སོགས་པ་འབུམ་པ་ལ་སོགས་པ་ཐེག་པ་འདི་མ་རེད་ཟེར་ལབ་ཀྱི་ཡོད་ས་རེད། ད་དེ་དགག་པ་ལ་གཉིས། ཨ་ནི་བཀའ་སྒྲུབ་པའི་གཏན་ཚིགས་འགོད་པ། བཀའ་མ་ཡིན་པའི་རྒྱུ་མཚན་དགག་པ་བཅས་ཡོད་པའི་ནང་ནས་དང་པོ་དེ་ལ་གཏན་ཚིགས་མདོར་བསྟན་པ། ཨ་ནི་སྐྱོན་སྤོང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ནི་གསུངས། ད་འདི་མ་རེད། འདི་མ་ཤེས་ཡོང་འདུག་སྔར་ལུང་མ་བསྟན་ལྷན་ཅིག་འབྱུང་། སྤྱོད་ཡུལ་མ་ཡིན་གྲུབ་པ་དང་། ཡོད་དང་མེད་དང་ཡོད་མིན་དང་། གཉེན་པོ་དང་ནི་སྒྲ་བཞིན་ཕྱིར་ཟེར། དེ་མིན་ཆོས། གཉེན་པོ་དང་ནི་སྒྲ་བཞིན་ཕྱིར་བར་དུ་བྱུང་བ་རེད། ད་འདི་བྱུང་བ་རེད། ཐེག་པ་ཆེན་པོ་དེ་ཆོས་དེ་ཨ་ནི་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། ད་གསུང་བའི་གི་གསུང་སྟངས་ག་འདྲ་རེད་ཟེར་ན། གལ་སྲིད་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་ཉན་ཐོས་ཁོ་རང་ཚོ་བཤད་པ་ནང་བཞིན་གྱི་དཔེ་སངས་རྒྱས་ཀྱི་བཀའ་མ་ཡིན་པ་བྱས། དེ་ནི་ད་ལྟ་དེ་བསྟན་པ་བཤིག་གི་ད་དཔེ་བདུད་དེ་ཚོ་གིས་བརྩམས་བཞག་པ་དེ་འདྲའི་ཅིག་ཡིན་པ་ཡིན་ན། བསྟན་པ་བཤིག་ཡའི་ཆེད་དུ་བདུད་དེ་ཚོས་བརྩམས་བཞག་པ་ཡིན་ན། སྔོན་མ་སངས་རྒྱས་འོད་སྲུང་གི་གནས་སྐབས་སུ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ལུང་བསྟན་བྱས་པ་རེད། རྒྱལ་པོ་ཀིརྐི་ལ་རྨི་ལམ་18་ད་ལྟ་མངོན་པའི་ནང་ལ་ཡོང་གི་ཡོད། རྨི་ལམ་18་བཏང་བྱས་ནས་རྨི་ལམ་18་ལུང་བསྟན་བྱས་ཡོང་དུས་སྐབས་ལ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་མ་འོངས་པ་ལ་གལ་སྲིད་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་སངས་རྒྱས་ལ་བསྟན་པ་ལ་གནོད་ཡ། བསྟན་པའི་དགྲ་འདྲ་བོ་ཅིག་ཡིན་པ་ཡིན་ན། སངས་རྒྱས་འོད་སྲུང་གིས་མ་འོངས་པ་ལ་ཤཱཀྱ་ཐུབ་པ་བསྟན་པ་བྱུང་གི་རེད། ད་ཁོའི་བསྟན་པ་ཡག་པོ་གནས་ཡོང་དུས་སྐབས་ལ་ཡ་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་བྱུང་ནས་དེ་ཁོའི་བསྟན་པ་དེ་བཤིག་གི་རེད་ཟེར་ནས་སོ་ལུང་བསྟན་བྱེད་དགོས་ཀྱི་ཡོད་རེད་ཟེར་གི་རེད། ཡིན་ན་ཡང་སྔར་ལུང་མ་བསྟན། སྔོན་མ་སངས་རྒྱས་འོད་སྲུང་ལ་སོགས་པའི་གི་ཐེག་པ་ཆེན་པོའི་བསྟན་པ་དེ་ངོ་མ་དྲང་གནས་ཀྱི་འདི་ག་རེ་ཟེར། པ་སངས་རྒྱས་ཀྱི་བསྟན་པ་ལ་གནོད་ཀྱི་རེད། སྡུག་ཅག་རེད་ཟེར་སོ་དེ་འདྲའི་སྔར་ལུང་ཡང་བསྟན་མི་འདུག་ཟེར་གི་རེད། ཨ་ནི་ལྷན་ཅིག་འབྱུང་ཟེར་ཏེ། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་འདི། རྟོག་གེ་འདི། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་འདི། ཉན་ཐོས་ཀྱི་བསྟན་པ་དང་ནི་མཉམ་དུ་བྱུང་སོང་བ་རེད་ཟེར་བ་རེད། ཁོ་ཕྱིས་སུ་ཞེ་པོ་ཞེ་པོ་བྱུང་ཆོག་གི་མ་རེད། ད་ལྟ་ཉན་ཐོས་ཀྱི་བསྟན་པ་ཡོད་པའི་སྐབས་ལ་ཡང་ཨ་ནི་སངས་རྒྱས་ཐེག་པ་ཆེན་པོའི་བསྟན་པ་ཡང་བྱུང་སོང་བ་རེད་ཟེར་བ་རེད། ཐེག་པ་ཆེན་པོའི་བསྟན་པ་དང་ཉན་ཐོས་ཀྱི་བསྟན་པ་གཉིས་ལྷན་ཅིག་ཏུ། ད་མདོར་བསྡུས་ན་སངས་རྒྱས་ཞལ་བཞུགས་པ་དུས་ཚོད་ད་ག་རང་ལ་བྱུང་བ་རེད་ཟེར་བ། ལྷན་ཅིག་ཏུ་བྱུང་བ་རེད་ཟེར་བ་རེད། སྤྱོད་ཡུལ་མ་ཡིན་ཟེར། ཁྱེད་རང་ཚོ་ལབ་ཀྱི་འདུག་ཨ་ནི་ཐེག་པ་ཆེན་པོའི་བསྟན་པ་ཟེར་ཡ་དེ་ཨ་ནི་མི་རྟོག་གེ་བ་ཁ་ཤས་ཀྱིས་ཁོ་རང་མཁས་པ་ཡིན་པ་སྒྲུབ་ཡ་དང་། ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་གནོད་ཡ་ཡི་ཆེད་དུ། གང་ལྟར་བསྟན་པ་ལ་དམའ་ཕབ་ཡ་ཡི་ཆེད་དུ་བྱས་བཞག་པ་རེད་ཟེར་ལབ་ཀྱི་འདུག་སྟེ། དེ་འདྲས་མ་རེད་ཟེར་བ་རེད། སྤྱོད་ཡུལ་མ་ཡིན་ཟེར། ད་ཐེག་པ་ཆེན་པོའི་བསྟན་པ་འདི་ད་རེད་ཟེར་ན། ད་ལྟ་སྤྱོད་ཡུལ་མ་ཡིན་ཟེར། རྟོག་གེ་བ་དེ་ཚོ་གི་སྤྱོད་ཡུལ་ཡང་མ་རེད་ཟེར་བ་རེད། ད་འདི་ལབ་ཡོང་དུས་སྐབས་ལ་ཡ་ཁོ་ཚོ་འདི་འདྲས་ལབ་སྲིད་པ་རེད་ཟེར་བ་རེད། རྟོག་གེ་བའི་སྤྱོད་ཡུལ་མ་ཡིན་ན་འགྲིག་གི་རེད། ག་རེ་ཟེར་ན་སངས་རྒྱས་བྱུང་། ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བྱས། མི་འགའ་ཤས་ཀྱིས་ཆོས་བསྒྲུབས། ཁོ་སངས་རྒྱས་གོ་འཕང་ཐོབ་བྱས་ཁོས་ཚུར་རྗེས་མ་བྱས་བཞག་ཡོད་རེད་ཟེར་ལབ་ཡོད། དེ་སྐྱོན་ཡོད་མ་རེད་ཟེར་གི་རེད། མི་ཁ་ཤས་ཀྱིས་སངས་རྒྱས་བྱུང་། སངས་རྒྱས་ཀྱིས་ཆོས་གསུངས། ཁོ་ཆོས་ཉམས་ལེན་བྱས། སངས་རྒྱས་གོ་འཕང་ཐོབ་སོང་བ་མི་གཅིག་གིས་བྲིས་སོང་བ་ཡིན་ན་ཁོ་སངས་རྒྱས་རེད་བ། དེ་ཁོ་སངས་རྒྱས་གོ་འཕང་ཐོབ་པ་ཡིན་སོང་སངས་རྒྱས་ཀྱི་བཀའ་ཡིན་པ་གྲུབ་སོང་བ་རེད་ཟེར། གྲུབ་པ་དང་ཟེར་དེ་རེད། གྲུབ་པ་དང་ཟེར་དེ་རེད། ཡོད་དང་མེད་ན་ཡོད་མེད་དང་། གཉེན་པོ་དང་ནི་སྒྲ་བཞིན་ཕྱིར་ཟེར་དེ། ཡོད་དང་མེད་ན་ཡོད་མེད་དང་ཟེར་ཏེ། ཡོད་ཡོད་ཟེར་ནས་གཉིས་དེ་ཚིག་དེ་སྦྱར། མེད་མེད་ཟེར་ནས་ཚིག་དེ་གཉིས་སྦྱར་འགྲོ་གི་འདུག་དེ་ནི་ཡོད། གལ་སྲིད་རེད་བ། ཐེག་པ་ཆེན་པོ་ཞེས་ཟེར་མཁན་ཅིག་གི་ཆོས་ཅིག་ཡོད་པ་ཡིན་ན། ད་ངོ་མ་དྲང་གནས་ཤེར་ཕྱིན་འབུམ་པ་ལ་སོགས་པ་འདི་ཉིད་སངས་རྒྱས་ཀྱི་བཀའ་རུ་ཡོད་དགོས་རེད། དོན་དག་ག་རེ་རེད་ཟེར་ན། ཐེག་པ་ཆེན་པོའི་གི་ཆོས་དེ་ཡོད་སོང་བ་ཡིན་ན། ཤེར་ཕྱིན་འབུམ་པ་ལ་སོགས་པ་འདི་ཉིད་ཡིན་དགོས་ཀྱི་རེད། དོན་དག་རེད། ད་དེ་ལས་གཞན་པ་ཅིག་གས་ཞུ་ཞུ་ཅིག་གཟུགས་སུ་ས་རག་གི་མ་རེད་ཟེར་རེད། གལ་སྲིད་མེད་ན་མེད་དང་ཟེར་མ་སྦྱར་ནས། ཐེག་པ་ཆེན་པོ་ཟེར་ཡ་ཅིག་མེད་པ་ཡིན་ན། ཨ་ནི་སངས་རྒྱས་ཐེག་པ་ཆེན་པོའི་གི་ལམ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་རྒྱུ་ཡང་ཡོད་མ་རེད། སངས་རྒྱས་གོ་འཕང་ཐོབ་རྒྱུ་དེ་མེད་སོང་ན། ཨ་ནི་སངས་རྒྱས་ཀྱིས་གསུངས་བཞག་པའི་ཐེག་པ་འོག་མ་ཡང་ཁྱེད་རང་ཡང་ཡོང་ཐུབ་ཀྱི་མ་རེད་ཟེར་རེད། ད་འདི་རེད། ཐེག་པ་ཆེན་པོ་གསུངས་ནས་ཡོད་པ་ཡིན་ན། ཤེར་ཕྱིན་འབུམ་པ་ལ་སོགས་པ་འདི་ཉིད་བཀའ་ཡོད་དགོས་ཀྱི་རེད། ཐེག་པ་ཆེན་པོ་ཟེར་ཡ་དེ་མེད་སོང་བ་ཡིན་ན། སངས་རྒྱས་མེད། སངས་རྒྱས་དེ་ལ་བརྟེན་པའི་ཉན་ཐོས་ཟེར་མཁན་ཡང་ཡོང་ཐུབ་ཀྱི་མ་རེད། ཡོད་ན་ཡོད་དང་མེད་དང་ཡོད་མེད་དང་ཡོད་ཡོད་ཟེར་སྦྱར། མེད་མེད་ཟེར་སྦྱར་འགྲོ་གི་འདུག་ཅེས། ད་ཁོས་འདི་ལ་ཡང་འདི་འདྲའི་ལབ་ཡོང་དུས་ག་ལ། ད་འདི་འདྲའི་དོགས་པ་ཡོང་གི་རེད་ཟེར། ཐེག་པ་ཆེན་པོ་འདི་བསྒོམས་པ་ཡིན་ན་ཡང་ཉོན་མོངས་པའི་གཉེན་པོ་བྱེད་ཀྱི་མ་རེད་བ། བྱེད་ཀྱི་མེད་པ་ཡིན་སོང་ན་བཀའ་མ་རེད་ཟེར་ལབ་དུས་ག་ལ་ཡང་གཉེན་པོ་དང་ནི་ཟེར་མ་རེད་ཟེར་བ་དེ། གཉེན་པོ་དང་། ཐེག་པ་ཆེན་པོ་ཟེར་དེ་བསྒོམས་པ་ཡིན་ན་པའི་རང་རྒྱུད་ལ་རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེ་ཡོང་གི་རེད། དེས་པའི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་ཀྱི་གཉེན་པོ་བྱེད་ཀྱི་རེད། གཉེན་པོ་ཡང་རེད་ཟེར་བ་རེད། ད་དུང་ཡང་དོགས་པ་གཞན་པ་སླེབས་སྲིད་པ་རེད། ཨ་ནི། ག་རེ་ཟེར་ན། ཐེག་པ་ཆེན་པོའི་ནང་ལོགས་ལ་ཆོས་ཐམས་ཅད་མེད་པར་སོང་ད་སྟོང་པ་རེད་ཟེར་བསྟན་པ་རེད་བ། དེ་འདྲའི་ལབ་ཀྱི་འདུག་བ། དེ་ཡིན་དུས་སངས་རྒྱས་ཀྱི་བཀའ་མ་རེད་བ་ཟེར་ལབ་ན་དེ་ཡང་མ་རེད་ཟེར། སྒྲ་གཞན་ཕྱིར་ཟེར། ཆོས་ཐམས་ཅད་ད་མེད་རེད་ཟེར་ཡ་དེ་ག་རེ་རེད་ཟེར་ན། དེ་འདྲའི་གི་སྒྲ་དེ་དོན་གཞན་ལ་དགོངས་ནས་གསུངས་པ་རེད་གསུངས་པ་རེད། དེ་མེད་ཟེར་ཡ་དེ་ད་ལྟ་སུམ་ཅུ་པའི་ལུང་གཅིག་དྲངས་ཡོང་འདུག་ངོ་བོ་མེད་ཉིད་རྣམ་གསུམ་ལ། དགོངས་ནས་ཆོས་རྣམས་ཐམས་ཅད་ཀྱི། ངོ་བོ་མེད་པར་བསྟན་པ་ཡིན་ཟེར་ཡ་དེ། ད་ལྟ་མཚན་ཉིད། ད་ལྟ་ཀུན་བརྟགས་ཀྱི་ཆོས་དེ་ཚོ་མཚན་ཉིད་ཀྱི་རང་བཞིན་གྱི་ངོ་བོ་མེད་པ། ཨ་ནི་ད་ལྟ་གཞན་དབང་གི་ཆོས་དེ་ཚོ་སྐྱེ་བ་རང་བཞིན་གྱི་ངོ་བོ་མེད་པ། ཡོངས་གྲུབ་ཀྱི་ཆོས་དེ་ཚོ་དོན་དམ་པའི་ངོ་བོ་ཉིད་མེད་པ་ཟེར་ཡ་དེ། དེ་འདྲའི་གི་ངོ་བོ་ཉིད་མེད་པ་གསུམ་ལ་དགོངས་ནས་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་བསྟན་པ་རེད་མ་གཏོགས། རྦད་ཁོང་མེད་པ་རེད་ཟེར་སྐད་ཆ་གང་ཡང་མ་རེད་གསུངས་རེད། དོན་སྒྲ་དེ་དོན་གཞན་ལ་དགོངས་ནས་གསུངས་པ་རེད་གསུངས་རེད། དེའི་སྒོ་ནས། དེ་བསྟན་ནས་གཉིས་པ་སྐྱོན་སྤོང་བཤད་པ་རེད། སྐྱོན་སྤོང་རྒྱས་པར་བཤད་པ་ལ་གཏན་ཚིགས་མ་ངེས་པ་སྤོང་བ། མ་གྲུབ་པ་སྤོང་བ། ཐེག་ཆེན་ཁྱད་པར་དུ་བསྟན་པ་བཅས་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་གཏན་ཚིགས་མ་ངེས་པ་སྤོང་བ་ནི་གསུངས་རེད། ད་ཁོས་འདི་ཟེར་བ་རེད། ཁྱེད་རང་གིས་ཐེག་པ་ཆེན་པོ་ཟེར་ཏེ་སངས་རྒྱས་ཀྱི་བསྟན་པ་ལ་གནོད་མཁན་ཅིག་ཡོད་པ་ཡིན་ན་སངས་རྒྱས་ཀྱིས་ལུང་བསྟན་དགོས་ཀྱི་རེད་ཟེར་ཏེ་འདི་ལ་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་རེད་ཟེར་ན། སངས་རྒྱས་མཚམས་མཚམས་ལ་ཡ། འབད་མེད་དུ་མ་མཁྱེན་པ་ཡང་སྲིད་ཀྱི་རེད་ཟེར་བ་རེད། ཅིག་དཀའ་ལས་མ་བརྒྱབ་པ་མ་མཁྱེན་པ་ཡང་སྲིད་ཟེར་བ་རེད་ཟེར། སངས་རྒྱས་མཚམས་མཚམས་ལ་ཡ་བཏང་སྙོམས་དུ་བཞུགས་པ་ཡང་སྲིད་ཀྱི་རེད་ཟེར། ཁོ་ད་ག་ཚོད་བཞུགས་བཞག་པ་ཡང་སྲིད་ཀྱི་རེད་ཟེར་བ་རེད། སངས་རྒྱས་མཚམས་མཚམས་ལ་ཡ་ད་ལྟ་བའི་མཁྱེན་པ་ཡིན་ན་ཡང་ནི་མ་འོངས་པ་དེ་ཚོ་མ་མཁྱེན་པ་ཡང་སྲིད་ཀྱི་རེད་ཟེར་བ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཅིག་ཁྱེད་རང་གི་བསྟན་པ་ལ་གནོད་ཀྱི་རེད། གནོད་མཁན་གྱི་ཐེག་པ་ཆེན་པོ་ཟེར་ཡ་དེ་སངས་རྒྱས་ཀྱི་བསྟན་པ་ལ་གནོད་མཁན་ཡིན་པ་ན་སངས་རྒྱས་འོད་སྲུང་གིས་ལུང་བསྟན་དགོས་རེད། ལུང་བསྟན་མི་འདུག་ཟེར་ཡ་དེ་གཏན་ཚིགས་ལ་གཏན་ཚིགས་དེ་ཁྱབ་པ་མི་འདུག་ཟེར་ཁོས་ལན་སྤྲད་ཡོང་གི་འདུག་དེ་མ་ངེས་པ་སྤོང་ཡ་དེ་རེད། སངས་རྒྱས་རྣམས་ནི་མངོན་སུམ་ཅན། བསྟན་པ་དག་དང་གསུང་བར་བྱེད། དུས་ལའང་ཡེ་ཤེས་མ་འདྲེས་པས། དེ་ཕྱིར་བཏང་སྙོམས་མི་རུང་ངོ་ཟེར་བ་རེད། ད་དེ་མ་རེད་གསུངས་རེད། ཁྱེད་རང་གིས་གཏན་ཚིགས་གསུམ་ཀ་སངས་རྒྱས་ཀྱིས་འབད་བརྩོན་མེད་པ་ལ་མ་མཁྱེན་པ་ཡོང་གི་རེད། བཏང་སྙོམས་སུ་བཞག་རུང་གི་རེད། མ་འོངས་པ་མ་མཁྱེན་པ་རེད་ཟེར་རྒྱུ་མཚན་གསུམ་པོ་འདི་ག་འགྲིག་གི་མི་འདུག་གསུངས་རེད། སངས་རྒྱས་རྣམས་ནི་མངོན་སུམ་ཅན། སངས་རྒྱས་ལ་ཡ་ཆོས་ཐམས་ཅད་མངོན་སུམ་དུ་གཟིགས་པའི་སྤྱན་ཡོད་པ་ཡིན་སོང་དུས། མངོན་སུམ་དུ་གཟིགས་པའི་སྤྱན་ཡོད་པ་དང་གཅིག་སངས་རྒྱས་ཀྱིས་སངས་རྒྱས་ཀྱི་བསྟན་པ་མཐའ་དག་གསུངས་པར་མཛད་ཀྱི་རེད་གསུངས་རེད། དཔེར་ན་བསྟན་པ་ལ་དཀའ་ངལ་ཡོང་དུས་སྐབས་ལ་ཡང་རྒྱལ་པོ་སངས་རྒྱས་འོད་སྲུང་གིས་ལུང་བསྟན་མཛད་པ་རེད། སངས་རྒྱས་ཤཱཀྱ་ཐུབ་པས་ཀྱིས་རྒྱལ་པོ་ཀིར་ཀི་ལ་ཡང་རྨི་ལམ་ནང་ལ་མི་18ཀྱིས་རས་ཡུག་ཅིག་ཕྱོགས་18ནས་འཐེན་ཅིག་ཕར་འཐེན་ནས། ཨ་ནི་རས་ཡུག་དེ་ཕར་རེག་པ་རེད་དེ། ཡིན་ནའི་མི་རེ་རེ་ལ་ཡང་རས་ཡུག་རེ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 ་རག་པའི་རྨི་ལམ་བཏང་བ་རེད་ཟེར་གྱི་འདུག་བ། དེ་སངས་རྒྱས་འོད་སྲུང་ལ་ཞུ་ཡོང་དུས་སྐབས་ལ་ཡང་མ་འོངས་པའི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་འདི་མ་ཉན་ཐོས་སྡེ་པ་18དེ་གྱེས་བྱས། གྱེས་པ་ཡིན་ན་ཡང་ནི་ཨ་ནི་སྡེ་པ་18རེ་རས་ཡུག་རེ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 ་རག་པ་དེ་རྟགས་འདྲ་བོ་དེ་ག་རེ་རེད་ཟེར་ལབ་དུས་སྐབས་ལ་ཡང་སྡེ་པ་18རེ་རེ་ལ་ཡང་བསྟན་པ་ཆ་ཚང་བ་རེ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 ་ཡོད་ཟེར་དོན་དག་རེད་ཟེར་ལུང་བསྟན་མཛད་པ་རེད་ཟེར། ད་ལྟ་མང་ག་དང་ཟབ་མོ་རྟོགས་བརྗོད་ནང་ལ་དྲན་འོང་འདུག་བ། དེ་རྗེས་མ་སངས་རྒྱས་ཤཱཀྱ་ཐུབ་པའི་གནས་སྐབས་སུ་སྡེ་པ་18གྱེས་ནང་ཕན་ཚུན་འཁྲུག་པ་ཤོར་ཡོང་དུས་སྐབས་ལ་ཡང་ཨ་ནི་སངས་རྒྱས་འོད་སྲུང་གིས་ད་ལྟ་མང་ག་དང་ཟབ་མོ་རྟོགས་པའི་རྟོགས་བརྗོད་དེ་ཁྱེར་བྱས་ཨ་ནི་སྡེ་པ་18ཚང་མ་འཆམ་རེད་ཟེར་ལོ་རྒྱུས་ནང་དེ་འདྲ་ཡོང་བསྡད་ཀྱི་འདུག་བ། འོ་ད་དེ་འདྲས་རེད། ད་སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱིས་དེ་འདྲས་ཅིག་གནོད་ཡ་ཡོད་པ་ཡིན་ན་ལུང་བསྟན་བྱས་ནས་བསྟན་པ་སྲུང་བར་མཛད་ཀྱི་རེད་གསུངས། བསྟན་པ་དག་ཀྱང་སྲུང་བར་མཛད། སངས་རྒྱས་ལ་མངོན་སུམ་གྱི་སྤྱན་མངའ་བ་དང་གཅིག་སངས་རྒྱས་ཀྱི་བསྟན་པ་དེ་སྲུང་བར་མཛད་པ་དང་གཉིས། དུས་ལའང་ཡེ་ཤེས་མ་འདྲེས་པས། སངས་རྒྱས་དུས་གསུམ་ཀ་ལ་ཡང་ཡེ་ཤེས་ཀྱིས་མ་འདྲེས་པ་རེད་གསུངས། མ་འོངས་མ་མཁྱེན་པ་འདྲ་བོ་དེ་འདྲས་ཡོང་གི་མ་རེད་གསུངས། དེའི་ཕྱིར་ན་སངས་རྒྱས་བཏང་སྙོམས་མི་རུང་ངོ་། སངས་རྒྱས་ཀྱིས་ལུང་མ་བསྟན་པ་ཅིག་ད་ག་སེ་བཞུགས་བཞག་པ་དེ་ཡོང་གི་ཡོད་མ་རེད་ཟེར། ད་ཁྱེད་རང་ཟེར་ཡ་དེ། ལུང་ཏན་ཏན་བསྟན་པ་ལ་གནོད། ཐེག་པ་ཆེན་པོ་ཟེར་ཡ་དེ་སངས་རྒྱས་བསྟན་པ་ལ་གནོད་ཡ་ཅིག་ཡིན་པ་ན་ཏན་ཏན་ལུང་བསྟན་གྱི་རེད་ཟེར་བ་རེད། གཏན་ཚིགས་མ་ངེས་པ་སྤོང་བ་ཟེར་ཏེ། གཉིས་པ་མ་གྲུབ་པ་སྤོང་བ་ལ་དོན་གསུམ། ཐེག་ཆེན་ཡོད་མེད། ཐེག་ཆེན་གྱི་དོན་ཡོད་མེད་འགལ་བ་དང་། ཐེག་ཆེན་ལ་བཀའ་ཡི་མཚན་ཉིད་མེད་པ་སྤོང་བ་དང་། རྟོག་གེའི་སྤྱོད་ཡུལ་མ་ཡིན་པའི་དོན་བསྟན་པ་བཅས་ཡོད་པའི་ནང་ནས་དང་པོ་ཐེག་ཆེན་དོན་ཡོད་མེད་འགལ་བ་སྤོང་བ་ཟེར་དེ་རེད། དེ་ལ་སྤྱིར་བསྟན་པ་དང་འགལ་བ་བྱེ་བྲག་ཏུ་བཤད་པ་བཅས་ཡོད་པའི་ནང་ནས་དང་པོ་ནི་གསུངས། མ་ཚང་བ་དང་འགལ་བ་དང་། མཐའ་མིན་དེ་ལྟར་མ་འདོད་ཕྱིར། ཉན་ཐོས་ཀྱི་ནི་ཐེག་པ་འདི། ཐེག་ཆེན་ཆོས་ཞེས་བྱ་བ་མིན་ཟེར། ད་ཁ་ཤས་ཟེར་གྱི་རེད་ཟེར་གྱི་རེད། ང་ཚོ་གོང་དུ་བཤད་པ་རེད་བ། ཡོད་ན་ཡོད་ཟེར་ཡ་འདི་སྐད་ཆ་མར་འཁྲུལ་ཡོང་གི་འདུག་ད་ཐེག་པ་ཆེན་པོ་ཟེར་ཡ་དེ་ཡོད་པ་ཡིན་ན་ཤེར་ཕྱིན་འབུམ་པ་ལ་སོགས་པ་འདི་ཉིད་སངས་རྒྱས་ཀྱི་བཀའ་ཡིན་དགོས་ཀྱི་ཡོད་རེད་ཟེར་སྐད་ཆ་བཤད་པ་རེད་བ། ད་འདི་འགྲིག་གི་མི་འདུག་ཟེར་གྱི་རེད། ག་རེ་ཟེར་ན་ཐེག་པ་ཆེན་པོ་ད་ཡོད་རེད་ཟེར་གྱི་རེད། འདི་ཐེག་ཆེན་ཟེར་ཡ་དེ་ཉན་ཐོས་ཀྱི་ཐེག་པ་ཁོ་རང་ཐེག་པ་ཆེན་པོ་རེད་ཟེར་གྱི་རེད། ཐེག་པ་ཆེན་པོ་རེད། ཉན་ཐོས་ཀྱི་ཐེག་པ་དེ་ལ་ཉམས་ལེན་བྱས་སོང་བ་ཡིན་ན་དབང་པོ་རྣོན་པོ་དེ་ཚོ་ནི་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད། དབང་པོ་འབྲིང་དེ་ཚོ་ནི་རང་སངས་རྒྱས་གོ་འཕང་ཐོབ། དབང་པོ་རྟུལ་པོ་དེ་ཚོ་ཉན་ཐོས་ཀྱི་གོ་འཕང་ཐོབ་འགྲོ་གི་རེད། ཐེག་པ་ཆེན་པོ་སུ་ཡོད་རེད་དེ། ཐེག་པ་ཆེན་པོ་ཡོད་པ་ཡིན་ན་ཤེར་ཕྱིན་འབུམ་པ་ལ་སོགས་པ་ཐེག་པ་ཆེན་པོ་ཡིན་དགོས་མ་རེད། ཉན་ཐོས་ཀྱི་ཐེག་པ་ཁོ་རང་ཐེག་པ་ཆེན་པོ་རེད། ཁོས་ལན་འདི་སྤྲད་ཡོང་འདུག་ད་འདི་མ་བཤད་ཡོང་འདུག་འགལ་སྤོང་དེ་བྱེད་ཡོང་འདུག་མ་ཚང་བ་དང་འགལ་བ་དང་། མཐའ་མིན་དེ་ལྟར་མ་འདོད་ཕྱིར། ཉན་ཐོས་ཀྱི་ནི་ཐེག་པ་འདི། ཐེག་ཆེན་ཆོས་ཞེས་བྱ་བ་མིན་ཟེར་ཏེ། ད་ཉན་ཐོས་ཀྱི་འདི་ལ་ག་རེ་རེད་ཟེར་ན་མ་ཚང་བ་དང་། ད་ཉན་ཐོས་ཀྱི་ཐེག་པ་དེ་ག་རེ་རེད་ཟེར་ན་ཁམས་གསུམ་འཁོར་བ་ལས་བསྒྲལ་ཡས་ཀྱི་ཐབས་ཙམ་ཞིག་བསྟན་གྱི་རེད་ཟེར་རེད། བསྟན་གྱི་རེད་མ་གཏོགས་ཨ་ནི་གཞན་དོན་གྱི་ཐབས་རྒྱ་ཆེན་པོ་བསྟན་གྱི་ཡོད་མ་རེད། གཞན་དོན་གྱི་ཐབས་རྒྱ་ཆེན་པོ་བསྟན་པ་དེ་མ་ཚང་བ་རེད་ཟེར། ཉན་ཐོས་དེ་ལ་དེ་ཡིན་སོང་དུས་ཁོས་ཐེག་པ་ཆེན་པོ་མ་རེད་ཟེར། གཉིས་པ་དེ་ག་རེ་རེད་ཟེར་ན་འགལ་བ་དང་ཟེར་ཏེ། ཉན་ཐོས་ཀྱི་ཁོ་རང་ཉིད་ཡང་ནི་རང་དོན་ཞི་བདེ་ཁོ་ན་ལ། ད་མི་གཞན་པ་ལ་ཡང་རང་ཉིད་ཡང་ནི་རང་དོན་ཞི་བདེ་ཁོ་ན་ལ་སྦྱོར། གཞན་དོན་ཡང་ནི་རང་དོན་ཞི་བདེ་ཁོ་ན་ལ་སྦྱོར་གྱི་ཡིན་སོང་དུས། ཨ་ནི་དེ་འདྲའི་རང་དོན་ཞི་བདེ་ཁོ་ན་བསམ་བློ་འཁྱེར་འདོད་པ་དེ་ཐེག་པ་ཆེན་པོ་གི་སངས་རྒྱས་ཐོབ་པ་དེ་འགལ་བ་རེད་གསུངས། ད་རང་དོན་ཞི་བདེ་ཁོ་ན་ལ་ཡང་སྦྱར་འདོད་ཀྱི་བསམ་བློ་འཁྱེར་ནས་ཐེག་པ་ཆེན་པོའི་སངས་རྒྱས་ཐོབ་པ་དེ་ཡང་འགལ་བ་རེད་གསུངས། དེ་ཡིན་པའི་རྒྱུ་མཚན་ཡང་ནི་ཉན་ཐོས་ཀྱི་ཐེག་པ་དེ་ཨ་ནི་ཐེག་པ་ཆེན་པོ་མ་རེད་གསུངས། ཐབས་མ་ཡིན་ཟེར་ཏེ། ཉན་ཐོས་ཀྱི་ཐེག་པ་དེ་སངས་རྒྱས་ཐོབ་པར་བྱེད་པའི་གི་ཐབས་ཡང་མ་རེད་གསུངས་རེད། མ་ཡིན་ཟེར། མ་རེད་ཟེར་བཤད་པ་རེད། ད་འདི་བཤད་ཡོང་དུས་ག་ལ་ཡ་ཁོས་ཚུར་ལ་བཤད་ཡོད་དོ། དེ་ཚུར་ལ་ཡང་འདི་འདྲ་ཞིག་ལན་སྤྲད་ཡོང་རེད་ཟེར་གི་རེད། ད་བྱང་ཆུབ་སེམས་དཔའི་གི་བསླབ་བྱ་དེ་ཚོ་ཉན་ཐོས་ཀྱི་སྡེ་སྣོད་ལ་ཐེག་པ་ཆེན་པོ་མ་བཏགས་པ་བྱས་སྡེ་སྣོད་གཞན་གྱི་སྒོ་ནས་མིང་གཞན་པའི་སྒོ་ནས་བསྟན་པ་ཡིན་སོང་དུས་ཡིན་རྒྱུ་ད་ཉན་ཐོས་ཀྱི་ཐེག་པ་ཁོ་རང་ཡང་ཐེག་པ་ཆེན་པོ་རེད་ལབ་དགོས་རེད། ད་དེ་ལ་ཡང་མ་རེད་ཟེར། དེ་ལྟར་མ་བསྟན་ཕྱིར། ད་ཉན་ཐོས་ཀྱི་ཐེག་པ་དེ་ཐེག་པ་ཆེན་པོ་མ་རེད་ཟེར། ག་རེ་རེད་ཟེར་ན་དེ་ལྟར་མ་བསྟན་ཕྱིར་ཟེར། ཉན་ཐོས་ཀྱི་ཐེག་པའི་ནང་ལོགས་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའི་གི་པའི་སེམས་བསྐྱེད་རྒྱ་ཆེན་པོ་ས་བཅུ་དང་ལམ་ལྔ་གི་ཐེག་པ་ཆེན་པོའི་ནང་ལ་བཤད་པ་དེ་ལྟར་ཉན་ཐོས་ཀྱི་ཐེག་པའི་གཞུང་ནང་ལ་མ་བསྟན་པའི་ཕྱིར་ན་ཉན་ཐོས་ཀྱི་ཐེག་པ་དེ་ཐེག་པ་ཆེན་ཞེས་བྱ་བ་མ་ཡིན། ཐེག་པ་ཆེན་པོའི་ཆོས་བྱ་བ་མ་རེད་གསུངས་པ་རེད། དེ་ཡིན་དུས་ཉན་ཐོས་ཀྱི་ཐེག་པ་དེ་ཐེག་པ་ཆེན་པོ་ཡིན་ཟེར་ཏེ་འགྲིག་གི་མི་འདུག་ཞེས་པ་རེད། དང་དེ་ལ་ཡིན། ས་བཅད་དང་པོ་འགལ་བ་སྤྱིར་བསྟན་པ་ཟེར་བ་དེ། གཉིས་པ་འགལ་བ་བྱེ་བྲག་ཏུ་བཤད་པ་ཟེར་ས་བཅད་གཉིས་པ་དེ་རེད། བསམ་པ་དང་ནི་བསྟན་པ་དང་། སྦྱོར་བ་དང་ནི་སྟོན་པ་དང་། དུས་འགལ་ཕྱིར་ན་དམན་པ་གང་། འདི་ནི་དམན་པ་ཁོ་ན་ཡིན་ཟེར་དེ་རེད། བསམ་པ་དང་། ཉན་ཐོས་དེ་ཚོ་ག་རེ་རེད་ཟེར་ན། འགལ་བ་བྱེ་བྲག་བཤད་པ་ལ་ཉན་ཐོས་ཀྱི་ཐེག་པ་ཆེན་པོ་ཡོང་ཐུབ་ཡ་ཁོང་ཡོད་མ་རེད་གསུངས་རེད། བསམ་པ་དང་སྦྱོར་བ་གང་ཅིའི་ཐོག་ནས་ཐེག་པ་ཆེན་པོ་ཡོང་ཐུབ་ཀྱི་ཡོད་མ་རེད་གསུངས་རེད། ད་དང་པོའི་བསམ་པ་དང་ཉན་ཐོས་དེ་ཚོ་ག་རེ་རེད་ཟེར་ན་རང་ཉིད་གཅིག་པུ་གཅིག་ཞི་བ་ཐོབ་པར་འདོད་པའི་བསམ་པ་ཅིག་ཡོད་རེད་གསུངས་རེད། བསམ་པ་དང་ཟེར་ཏེ། བསྟན་པ་དང་ཟེར་ཏེ། འདི་གི་བསྟན་པའི་གི་འགྲེལ་པ་འདི་རོང་སྟོན་གྱི་ནང་ལོགས་ལ་ད་ལྟ་པར་མ་གསར་བ་ཡི་ནང་ལ་ཆད་བསྡད་འདུག་བསྟན་པ་དང་ཟེར་ཏེ་ད། ཁོས་ཆོས་བསྟན་དུས་སྐབས་ལ་ཡང་ཨ་ནི་རང་དོན། རང་ཉིད་ཞི་བ་ཐོབ་བྱེད་ཀྱི་ཐབས་ཅིག་མི་གཞན་པ་ལ་ཡང་ཆོས་དེ་བསྟན་གྱི་རེད་ཟེར་བ་རེད། བསྟན་པ་དང་ཟེར་ཏེ། སྦྱོར་བ་དང་ཟེར་ཏེ་ཨ་ནི་རང་ཉིད་ཡང་ནི། ད་ནི་རང་ཉིད་ཞི་བར་ཐོབ་ཡས་ཀྱི་དོན་དུ་ལམ་ལ་སྦྱོར་བའམ་འབད་བརྩོན་བྱེད་ཀྱི་རེད་ཟེར་བ་རེད། ཨ་ནི་སྟོན་པ་དང་ཟེར་ཏེ། ད་ཁོས་ག་རེ་བྱེད་ཀྱི་རེད་ཟེར་ན། ཚོགས་དེ་ཡང་ནི་ཨ་ནི་ཚོགས་རྒྱ་ཆེན་པོ་གང་ཡོད་མ་རེད་ཟེར། ཚོགས་ཆུང་ཆུང་རེད། ཚོགས་ཆུང་ཆུང་ཅིག་ལ་ཡིད་རྟོན་བྱེད་ཀྱི་ཡོད་རེད། ཚོགས་ཆུང་ཆུང་ག་འདྲ་ཅིག་ཡོད་རེད་ཟེར་ན་དཔེ་བདག་མེད་པ་རྟོགས་པ་ཙམ་ཅིག་གི་ཚོགས་ལ་ཡང་ཡིད་རྟོན་བྱེད་ཀྱི་ཡོད་རེད་བ། ཡེ་ཤེས་ཀྱི་ཚོགས་ལ་ཆ་བཞག་པ་ཡིན་ན། ཨ་ནི་བདག་མེད་པ་གང་ཟག་གི་བདག་མེད་སྟོན་པའི་ཚོགས་ལ་ཨ་ནི་ཡིད་རྟོན་བྱེད་པ་དང་། དུས་འགལ་ཕྱིར་ན་ཉན་ཐོས་དེ་ཚོ་ཨ་ནི་སངས་རྒྱས་གོ་འཕང་ཐོབ་པའི་རྒྱུའི་དུས་དེ་ཡང་ནི་ཐུང་ཐུང་ཞེ་པོ་རེད། མྱུར་བ་སྲིད་པ་གསུམ་གྱི་མཐར་ཟེར་ཚེ་གསུམ་ལ་ཡང་འབྲས་བུ་ཐོབ་ཡ་ལ་འབྲས་བུ་ཐོབ་ཡ་དེ་ཡང་ནི་མྱུར་ན་ཚེ་གསུམ་གྱི་འབྲས་བུ་ཐོབ་ཡོང་གི་ཡོད་རེད་བ། ཐོབ་འགྲོ་གི་ཡོད་རེད། དེ་འདྲའི་གི་དུས་ཚོད་དང་ནི་ཐེག་པ་ཆེན་པོ་དང་འགལ་འགྲོ་གི་ཡོད་རེད། ཨ་ནི་འདི་དེ་བསམ་པ་དང་ནི་བསྟན་པ་དང་སྦྱོར་བ་དང་ནི་སྟོན་པ་དང་དུས་ཟེར་དེ་ཨ་ནི་འགྲེལ་བ་མང་ཆེ་ནང་ལོགས་ལ་ཉན་ཐོས་ལ་སྦྱར་བྱས་ཐེག་པ་ཆེན་པོ་དེ་དེ་དང་མ་འདྲ་བ་རེད་ཟེར་ལུགས་ཤིག་ཡོང་འདུག་ཐེག་པ་ཆེན་པོ་དེ་བསམ་པ་དེ་ཡང་གཞན་དོན་བསམ་པ་རྒྱ་ཆེན་པོ་ཡིན་པ་ཅིག་བསྟན་པ་དང་ཟེར་གཞན་པ་ལ་ཆོས་བསྟན་དུས་སྐབས་ལ་ཡང་གཞན་དོན་གྱི་ད་ཉམས་ལེན་རྒྱ་ཆེན་པོ་ཅིག་བསྟན་གྱི་ཡོད་པ། རང་ཉིད་ལ་གཞན་དོན་ཉམས་ལེན་རྒྱ་ཆེན་པོ་ལ་སྦྱོར་བ། ཚོགས་ཡང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་ལ་ཡིད་རྟོན་བྱེད་པ། དུས་ཡང་ནི་དཔེ་བསྐལ་པ་གྲངས་མེད་གསུམ་དུ་དཔེ་ཉམས་སུ་བླངས་བྱས་ནས་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་རེད་བ། གང་ལྟར་བསམ་པའི་སྒོ་ནས་མི་མཐུན་པ། ཆོས་བསྟན་ལུགས་ཀྱི་སྒོ་ནས་མི་མཐུན་པ། སྦྱོར་བ་ཉམས་ལེན་བྱེད་ལུགས་ཀྱིས་མ་མཐུན་པ། ཚོགས་གཉིས་ཀྱི་སྒོ་ནས་མི་མཐུན་པ། དུས་ཀྱི་སྒོ་ནས་མི་མཐུན་པ་ཡིན་པའི་ཕྱིར་ན་འགལ་བའི་ཕྱིར་ན་དམན་པ་གང་། ཉན་ཐོས་ཀྱི་ཐེག་པ་དམན་པ་གང་ཡིན་པ་དེ་ནི་ཐེག་ཆེན་ལས་དམན་པ་ཁོ་ན་རེད་མ་གཏོགས་ཐེག་པ་ཆེན་པོ་ཟེར་ཡ་དེ་ཁྱོན་ནས་ཡོང་ཐུབ་ཡ་ཡོད་མ་རེད་ཟེར། འགལ་བ་བྱེ་བྲག་ཏུ་བཤད་པ་ཟེར་བ་རེད། ད་ས་བཅད་གཉིས་པ་རེད། ཐེག་ཆེན་ལ་བཀའ་ཡི་མཚན་ཉིད་མེད་པར་སྤོང་བ་ཟེར་དེ་རེད། ད་ཁ་ཤས་ཤིག་འདི་བྱུང་བ་རེད་བ། ཐེག་པ་ཆེན་པོ་ཟེར་དེ་ཐེག་པ་སངས་རྒྱས་ཀྱི་བཀའ་རེད་མི་འདུག་ཟེར་རེད། བཀའ་ཡི་མཚན་ཉིད་དེ་ག་འདྲས་དགོས་ཀྱི་རེད་ཟེར་ན། འདུལ་བ་ལ་འཇུག་མདོ་སྡེ་ལ་འཇུག་འདུལ་བ་ལ་སྣང་། ཆོས་ཉིད་དང་མི་འགལ་བ་ཅིག་དགོས་ཀྱི་ཡོད་རེད་དེ། ད་འདི་འཇུག་གི་མི་འདུག་ཟེར་རེད། འདུལ་བ་དང་མཐུན་གྱི་མི་འདུག་མདོ་སྡེ་དང་མཐུན་གྱི་མི་འདུག་མངོན་པ་དང་མཐུན་གྱི་མི་འདུག་ཟེར་བ་རེད། མི་མཐུན་ལུགས་དེ་ག་འདྲས་རེད་ཟེར་ན། ཆོས་ཐམས་ཅད་ངོ་བོ་ཉིད་མེད་པ་རེད་ཟེར་ནས་ཐེག་པ་ཆེན་པོའི་ཆོས་རྣམས་ལ་གསུང་གི་ཡོད་པ་ཡིན་སོང་དུས་མདོ་སྡེ་དང་མཐུན་གྱི་ཡོད་མ་རེད་ཟེར་རེད། ཨ་ནི་སངས་རྒྱས་ལ་སོགས་པ་མེད་ཟེར་བཤད་པ་ཡིན་སོང་དུས་མངོན་པ་དང་མཐུན་གྱི་མ་རེད་ཟེར་རེད། མངོན་པའི་ནང་ལ་དེ་འདྲ་བཤད་པ་ཡིན་ན་ལྟུང་བ་བཤད་ཡོང་འདུག་སྟེ། དེ་ཚོ་དང་འདུལ་བ་དང་མཐུན་གྱི་མི་འདུག་ཟེར། སངས་རྒྱས་མེད་ཟེར་གསུང་བ་ཡིན་སོང་དུས་འདུལ་བ་དང་མཐུན་གྱི་མི་འདུག་འདུལ་བ་ལ་སངས་རྒྱས་མེད་པ་ལ་སོགས་པ་སྐུར་བ་བཏབ་པ་ཡིན་ན་ལྟུང་བ་བཤད་ཡོང་འདུག་སྟེ། ཨ་ནི་འདི་འདུལ་བ་དང་མཐུན་གྱི་མི་འདུག་ཟེར་རེད། ཨ་ནི་ཕུང་པོ་ལ་སོགས་པ་རང་གི་མཚན་ཉིད་ཀྱིས་ཡོད་མ་རེད་གསུང་གི་འདུག་ཟེར། དེ་ཡིན་དུས་མངོན་པའི་ནང་ལ་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གྲངས་བཤད་ཡོང་སོང་དུས་མངོན་པ་དང་མཐུན་གྱི་མི་འདུག་ཟེར་བ་རེད། དེ་ཡིན་དུས་སངས་རྒྱས་ཀྱི་ཆོས་ད་ལྟ་ཐེག་པ་ཆེན་པོ་ཟེར་དུས་མདོ་སྡེ་དང་མི་མཐུན། འདུལ་བ་དང་མི་མཐུན། མངོན་པ་དང་མི་མཐུན་པའི་ཆོས་ཅིག་རེད་ཤག་དེ་ཡིན་དུས་སངས་རྒྱས་ཀྱི་བཀའ་མ་རེད་ཟེར་གོ་རེད། ད་འདི་བཤད་དུས་སྐབས་ལ་ཡང་ད་ཕར་ལ་ལན་ཅིག་དྲི་བ་བཏང་ཡོང་འདུག་བ། ད་ཁྱེད་རང་གི་སྡེ་པ་18་ཡོད་རེད་བ། ད་སྔོན་མ་སྤྱིར་བཏང་གི་འདིའི་ནང་ལ་ཡང་མང་པོ་བཀུར་བའི་སྡེ་པ་དང་དགེ་འདུན་ཕལ་ཆེན་གྱི་སྡེ་པ་དེ་ཚོ་བཤད་ཡོང་འདུག་དེ་ཚོ་ཨ་ནི་ཁ་ཤས་ཅིག་གིས་ནི་མདོ་སྡེ་ཁས་ལེན་གྱི་མི་འདུག་ཨ་ནི་ཁ་ཤས་ཅིག་ནི་བར་དུ་སྟོན་པའི་མདོ་སྡེ་དེ་ཚོ་ཁས་ལེན་གྱི་མི་འདུག་ནང་ཚུན་གྱི་འདུལ་བའི་ཆོ་ག་ཡང་མཐུན་གྱི་མི་འདུག་ཉན་ཐོས་ནང་ཕན་ཚུན་ལ་ཁྱེད་རང་ཚོ་ད་ལྟ་སྡོམ་གསུམ་ནང་ལ་དྲངས་བསྡད་ཅིག་ཡོད་རེད། ཁ་ཤས་ཀྱིས་དམིགས་བུ་ཤར་ན་ལྟུང་བ། ཁ་ཤས་ནི་མ་ཤར་ན་ལྟུང་བ། ད་དེ་འདྲའི་མ་འདྲ་མ་འདྲ་འདུག་བ། ང་ཚོ་ནི་ཤར་ན་ལྟུང་བ། ནི་དེ་སྡེ་པ་དེ་ཚོ་ནི་མ་ཤར་ན་ལྟུང་བ། ད་མ་འདྲ་མ་འདྲ་འདུག་བ། ཁོ་རང་ཁྲིམས་དེ་ཚོ་ཡིན་ན། དེ་མངོན་པའི་གཞུང་ལུགས་ཡང་ནི་ནང་ཚན་ལ་མ་འདྲ་མ་འདྲ་འདུག་ཟེར། ད་དེ་འདྲ་ཅིག་ཡོད་པ་འདྲ་ཉན་མ་ཁོང་ཚོ། དེ་འདྲ་ཡིན་སོང་དུས་ཨ་ནི་ཁྱེད་རང་ཚོ་ཡིན་ན་གཅིག་བཀའ་ཡིན་ན་གཅིག་བཀའ་མ་ཡིན་པ་འགྲིག་འགྲོ། གཅིག་བཀའ་ཡིན་པ་ན་གཅིག་བཀའ་མ་ཡིན་པ་ཆགས་འགྲོ་གི་རེད་བ། ཨ་ནི་གཅིག་དེ་འདུལ་བ་དང་མཐུན། མདོ་སྡེ་དང་མཐུན། མངོན་པ་དང་མཐུན་ཡིན་ན་གཞན་པ་དེ་དེ་དང་མ་འདྲ་བ་ཡིན་སོང་དུས་མཐུན་ཡ་དཀའ་ལས་ཁག་པོ་ཆགས་འགྲོ་གི་རེད་བ། དེ་བཤད་དུས་སྐབས་ལ་ཡ་ཨ་ནི་ཁོས་ཚུར་ལན་སྤྲད་ཀྱི་འདུག་དེ་སྐྱོན་མ་རེད། ང་ཚོ་ཉན་ཐོས་སྡེ་པ་དེ་ཚོ་ནང་ཕན་ཚུན་ད་མཐུན་གྱི་མ་རེད་དེ། ཡིན་ན་ཡང་ནང་ཕན་ཚུན་རང་རང་ལ་མདོ་སྡེ་ཟེར་ཡ་ཡོད་རེད། མདོ་སྡེ་འདུལ་བ་མངོན་པ་སོགས་རང་རང་གི་མདོ་སྡེ་འདུལ་བ་མངོན་པ་དེ་ཚོ་མཐུན་འགྲོ་གི་རེད། འགྲིག་གི་རེད་ལབ་དགོས་ན་དེ་གཅིག་པ་རེད་ཟེར། ང་ཚོ་ཐེག་པ་ཆེན་པོ་དེ་ཡང་ནི་རང་གི་ཉིད་ལ་འཇུག་པ་དང་། རང་གི་གདུལ་ལ་སྣང་བའི་ཕྱིར། ཟབ་པའི་ཕྱིར་དང་རྒྱ་ཆེ། ཆོས་ཉིད་དང་ནི་འགལ་བ་མེད། ཁྱེད་ཚོ་དང་མ་མཐུན་ན་གལ་ཡོད་མ་རེད། ང་རང་གི་མདོ་སྡེ་གསུམ་དང་མཉམ་མཐུན་འགྲོ་གི་རེད་ཟེར་གི་རེད། ཨ་ནི་ང་རང་ག་རེ་ག་འདྲ་རེད་ལབ་དུས་སྐབས་ལ་ཡ་རང་གི་ཉིད་ལ་འཇུག་པ་དང་། དེ་ཐེག་པ་ཆེན་པོའི་ནང་ལོགས་ལ་ཡ་བསླབ་པ་སེམས་ཀྱི་བསླབ་པ་རྒྱ་ཆེན་པོ་བསྟན་ཡོང་སོང་དུས། ཨ་ནི་ཐེག་ཆེན་རང་གི་མདོ་སྡེ་ལ་འཇུག་པ། ཐེག་ཆེན་རང་གི་མདོ་སྡེ་དང་མཐུན་འགྲོ་གི་རེད། རང་གི་ཉིད་ལ་འཇུག་པ་དང་ཟེར། རང་གི་མདོ་སྡེ་ལ་འཇུག་འགྲོ་གི་རེད། ཐེག་པ་ཆེན་པོ་རང་ཉིད་ཀྱི་མདོ་སྡེ་ལ་འཇུག་པ་དེ་མཐུན་འགྲོ་གི་རེད། སེམས་ཀྱི་བསླབ་པ་སེམས་ཀྱི་བསླབ་པ་རྒྱ་ཆེན་པོ་བསྟན་པ་ཡིན་སོང་ཐེག་པ་ཆེན་པོ་རང་ཉིད་ཀྱི་མདོ་སྡེ་ལ་དང་འཇུག་པ་དེ་མཐུན་འགྲོ་གི་རེད། རང་གི་གདུལ་ལའང་སྣང་ཕྱིར་ཟེར། ཨ་ནི་པའི་རྣམ་རྟོག་འདུལ་བའི་ཕྱིར། འདུལ་བའི་གཉེན་པོ་ཡག་པོ་ཞེ་པོ་ཅིག་བསྟན་པ་ཡིན་སོང་རང་གི་གདུལ་བ་ལ་སྣང་བའི་ཕྱིར། རང་གི་འདུལ་བ་དང་མཐུན་འགྲོ་གི་རེད། ཟབ་པའི་ཕྱིར་དང་རྒྱ་ཆེ་ཕྱིར། ཐེག་པ་ཆེན་པོའི་ནང་ལོགས་ལ་ཡ་ཨ་ནི་ཤེས་རབ་ཟབ་པ་དང་ཐབས་རྒྱ་ཆེ་བ་དེ་འདྲས་ཀྱི་བསྟན་གྱི་ཡོད་པ་ཡིན་སོང་དུས་ཨ་ནི་ཆོས་ཉིད་དང་འགལ་བ་གང་ཡང་ཡོད་མ་རེད་ཟེར་བ། དེ་ཡིན་དུས་ཁྱེད་ཚོ་དང་མ་མཐུན་ན་ཁྱད་པར་ཡོད་མ་རེད། ཨ་ནི་ངེད་རང་ཚོ་ཡང་མཐུན་འགྲོ་གི་རེད། ཁྱེད་རང་ཚོ་མདོ་སྡེ་གསུམ་ན་མཐུན་ན་ཨ་ནི་ཁྱེད་རང་ཚོ་མདོ་སྡེ་དང་འདུལ་བ་དང་མངོན་པ་དང་མཐུན་པ་བཞག་འགྲོ་གི་འདུག་བ། དེ་ནང་བཞིན་ང་རང་ཚོ་ཡང་ངེད་རང་ཚོ་མདོ་སྡེ་འདུལ་བ་མངོན་པ་གསུམ་ན་མཐུན་འགྲོ་གི་རེད། ངེད་ཚོ་ཡང་ནི་སངས་རྒྱས་བཀའ་རེད་ཟེར་དེ་རེད། ད་ས་བཅད་གསུམ་པ་རེད། རྟོག་གེ་གི་སྤྱོད་ཡུལ་མ་ཡིན་པའི་དོན་བསྟན་པ་ཟེར་དེ་རེད། རྟོག་གེ་བསྟན་ཅིང་མ་ངེས་ལ། མ་ཁྱབ་ཀུན་རྫོབ་སྐྱོ་བ་ཅན། བྱིས་པ་ལ་ནི་སྟོན་པ་རྫོགས། དེ་ཕྱིར་དེ་ནི་དེ་ཡུལ་མིན་ཟེར་དེ་རེད། ད་ཐེག་པ་ཆེན་པོ་དེ་རྟོག་གེ་གི་སྤྱོད་ཡུལ་མ་ཡིན་ཟེར་ལབ་ཀྱི་འདུག་ཟེར་བ་རེད། དེ་ཡིན་སོང་དུས་ཐེག་པ་ཆེན་པོ་དེ་སངས་རྒྱས་ཀྱི་བཀའ་ཡིན་པ་མ་གྲུབ་ཟེར་རེད། བཀའ་མ་རེད་བ་ཟེར་བ། རྟོག་གེ་གི་སྤྱོད་ཡུལ་མ་ཡིན་པ་ཡིན་སོང་དུས་བཀའ་མ་རེད་བ་ཟེར་ལ། ད་རྟོག་གེའི་སྤྱོད་ཡུལ་མ་ཡིན་སོང་དུས་བཀའ་མ་ཡིན་ཟེར་དེ་འགྲིག་གི་མ་རེད་ཟེར་བ་རེད། ད་རྟོག་གེ་བ་ཟེར་དེ་སྤྱིར་བཏང་ཁོང་འདི་འདྲ་རེད་ཟེར། རྟོག་གེ་བསྟན་ཅིང་། རྟོག་གེ་བ་ཟེར་དེ་ཟེར་བ་རེད། སྤྱིར་བཏང་རྒྱ་གར་ལ་དེང་སང་རྟོག་གེ་བ་ཟེར་དེ་ཏར་ཀིག་ལབ་ཀྱི་འདུག་ཁོང་ཚོ། ཏར་ཀིག་ཟེར་དེ་རྒྱུ་མཚན་ལ་ཏརྐ་ཟེར་ལབ་དེ་རེད། ཏརྐ་ཟེར་དེ་རིགས་པ་ལ་ལབ་ཀྱི་འདུག་ཏརྐ་བེད་སྤྱོད་བཏང་དགོས་རེད་ཟེར་དེ། ཏརྐ་ཟེར་དེ་རེད། ཨ་ནི་ངས་ཏརྐ་བྱས་ན་ཟེར། ངས་ད་རིགས་པའི་བེད་སྤྱོད་བཏང་ན་ཟེར་སྐད་ཆ་རང་ངའི་རིགས་པའི་ཟེར་དེ། ཏརྐ་དེ་གང་ཟག་ལ་ཏར་ཀིག་ལབ་ཀྱི་འདུག་ད་འདི་ལབ་དུས་ག་ལ་ང་རང་ཚོ་བོད་ལ་འདི་འདྲ་ཆགས་པ་འདྲ་བོ་མེད་ན་གང་ཞིག་རྟོག་གེ་ཟེར་ལབ་ཀྱི་འདུག་ཁོང་ཚོའི་རིགས་པ་སྨྲ་བ་ཅིག་ལ་ལབ་ཡོང་གི་འདུག་གང་ལྟར་རྟོག་གེ་ཟེར་དེ་སྡུག་པོ་ཞེ་པོ་ཅིག་ལ་བེད་སྤྱོད་བཏང་གི་མི་འདུག་གང་ལྟར། ཨ་ནི་རྟོག་གེ་བ་ཟེར་དེ་ག་འདྲས་ཞིག་རེད་ཟེར་ན། རྟོག་གེ་བསྟན་ཅིང་ཟེར་དེ་འདི་ག་ལ་རྟོག་གེ་བ་ཟེར་དེ་རང་ཉིད་དེ་ཁོ་ན་གི་གནས་ལུགས་མངོན་སུམ་དུ་མཐོང་བྱས་ནས་བཤད་བཞག་པའི་རྒྱུ་མཚན་གྱིས་མ་རེད་ཟེར་རེད། རྟོག་གེ་བ་ཟེར་དེ་ག་རེ་ཟེར་ན་དེ་ཁོ་ན་ཉིད་གནས་ལུགས་མ་མཐོང་བྱས་བརྟེན་ཅིང་ཟེར། གཞན་རྒྱུ་མཚན་གཅིག་ལ་བརྟེན་ནས་སྐད་ཆ་བཤད་ཀྱི་མ་རེད་ཟེར། རང་ཉིད་མཐོང་ནས་བཤད་བཞག་པ་གང་མ་རེད། ཁོ་ངོ་མ་དྲང་ནས་དེ་ཁོ་ན་ཉིད་གནས་ལུགས་དེ་མཐོང་བ་ནས་བཤད་བཞག་པ་མ་རེད། ཨ་ནི་གཞན་རྒྱུ་མཚན་གཅིག་ལ་རྟོག་གེ་བརྟེན་ཅིང་རྟོག་གེ་བ་དེ་རང་ཉིད་དེ་ཁོ་ན་ཉིད་ཀྱི་གནས་ལུགས་མཐོང་ནས་བཤད་པ་མ་རེད། གཞན་རྒྱུ་མཚན་གཅིག་ལ་བརྟེན་ནས་བསྟན་གྱི་ཡོད་རེད། གཅིག་དེ་ཡིན་པའི་རྒྱུ་མཚན་གྱིས་རྟོག་གེ་གི་ཡུལ་མ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཐེག་པ་ཆེན་པོ་སྐབས་མ་རེད་ཟེར་དེ་འགྲིག་མ་རེད་ཟེར། གཅིག་དེ་རེད། གཉིས་པ་དེ་མ་ངེས་ལ་ཟེར། རྟོག་གེ་བས་བཤད་པ་དེ་ཚོ་ལ་ཡང་ཡིད་ཆེས་ཡང་སྐྱེ་ཡོད་མ་རེད་ཟེར། མ་ངེས་པ་ཟེར། རྟོག་གེ་བ་དེ་ཚོ་ད་ལྟ་ཁས་ལེན་བྱེད་ཀྱི་རེད་ཟེར། ཡང་ཁོ་རིགས་པ་ཅིག་གནོད་སྐྱོན་སླེབས་ཡོང་དུས་སྐབས་ལ་འདི་བློས་བཏང་ནས་ཡང་གཞན་པ་ཅིག་ཁས་ལེན་བྱེད་ཀྱི་རེད་ཟེར། ཁོས་ཁས་བླངས་པ་ལ་ཡང་ཅིག་མཐའ་གཅིག་ཏུ་ངེས་པ་ཡང་ཡོད་མ་རེད་ཟེར། ད་ལྟ་གཅིག་རེད་ལབ་དགོས་རེད། ཡང་འདི་ལ་གནོད་བྱེད་བཏང་ཡོང་དུས་སྐབས་ལ་ཁོས་འདི་གཡུག་བྱས་ནས་གཞན་པ་ཅིག་རེད་ལབ་དགོས་རེད་ཟེར། ཁོའི་ཁས་ལེན་འདི་ལ་ཡང་མཐའ་གཅིག་ཏུ་ངེས་པ་ཡང་ཡོད་མ་རེད་ཟེར། མ་ངེས་ལ་ཟེར། གཅིག་གཅིག་ཨ་ནི་མ་ཁྱབ་པ་ཟེར། རྟོག་གེ་དེ་ག་རེ་ཟེར་ན་རྟོག་གེ་བའི་བློ་དེ་ཇི་སྙེད་པའི་ཤེས་བྱ་ཐམས་ཅད་ཤེས་ཀྱི་མ་རེད་ཟེར་བ་རེད། ཁོའི་བློ་དེ་ཇི་སྙེད་པའི་ཤེས་བྱ་ཐམས་ཅད་མ་ཁྱབ་པ་རེད་ཟེར་བ་རེད། དེ་ཡིན་དུས་རྟོག་གེ་བའི་ཡུལ་མ་ཡིན་པའི་རྒྱུ་མཚན་གྱིས་སངས་རྒྱས་བཀའ་མ་རེད་ཟེར་ཡ་ཀྱང་འགྲིག་གི་མ་རེད་ཟེར་བ་རེད། ཀུན་རྫོབ་ཟེར་དེ་རྟོག་གེ་བ་ཟེར་དེ་ཇི་ལྟ་བུའི་གནས་ལུགས་དེ། གནས་ལུགས་དོན་དམ་པའི་གནས་ལུགས་ཇི་ལྟ་བུའི་གནས་ལུགས་དེ་ཤེས་ཀྱི་མ་རེད་ཟེར་བ་རེད། མི་ཤེས་པ་ཡིན་སོང་དུས་ཀུན་རྫོབ་ཟེར་ན་ཀུན་རྫོབ་པའི་ཡུལ་ཅན་རེད་ཟེར་བ་རེད། དེ་ཡིན་པའི་རྒྱུ་ཀུན་རྫོབ་ཀྱི་ཡུལ་ཅན་གཅིག་གིས་ད་ངོ་མ་དྲང་ནས་ཡུལ་མ་ཡིན་རྒྱུ་མཚན་གྱིས་ཐེག་པ་ཆེན་པོ་དེ་སངས་རྒྱས་བཀའ་མ་རེད་ཟེར་དེ་འགྲིག་གི་མ་རེད་ཟེར། སྐྱོ་བ་ཅན་ཟེར། རྟོག་གེ་བ་ཟེར་དེ་དཔེ་འདི་རེད་ཟེར། སྐྱོ་བ་ཅན་ཟེར། སྤོབས་པ་དང་དུ་ཡོངས་སུ། སྤོབས་པ་ཡོངས་སུ་གཏུགས་འགྲོ་གི་རེད་ཟེར་གི་རེད། དཔེ་སྤོབས་པ་ཞུམ་ཆོག་ཆོག་ཅིག་ཡོད་རེད་ཟེར་གི་རེད། དཔེ་སྤོབས་པ་ཡོངས་སུ་གཏུགས་པར་གྱུར་པ་ཡིན་སོང་དུས་ཁོ་ག་རེ་ཟེར་ན་སྐྱོ་བ་ཅན་ཡང་རེད་ཟེར་གི་རེད། ད་དཔེ་ཅིག་སེམས་སྐྱོ་ཆོག་ཆོག་ཁོའི་ལམ་སང་སྤོབས་པ་ཞུམ་ཆོག་ཆོག་སྐྱོ་ཆོག་ཆོག་ཅིག་ཡོད་རེད་ཟེར་གི་རེད། སྐྱོ་བ་ཅན་རེད་ཟེར་གི་རེད། ད་དེ་འདྲ་ཡིན་སོང་དུས། དེ་འདྲའི་གི་སྐྱོན་ད་ལྟ་ག་རེ་རེད་གསུངས་ན་སྐྱོན་ཁ་ཤས་ཤིག་འདུག་ཨ། རྟོག་གེ་དེ་རྒྱུ་མཚན་གཞན་པ་ལ་བརྟེན་རང་ཉིད་གནས་ལུགས་མ་མཐོང་བ་བྱས་རྒྱུ་མཚན་གཞན་པ་ལ་བརྟེན་པ་དང་གཅིག་རྟོག་གེ་བའི་ཁས་ལེན་དེ་ལ་ཡ་ཨ་ནི་ག་རེ་ཟེར་ན་ངེས་པ་མེད་པ་དང་གཉིས། ཨ་ནི་རྟོག་གེ་བའི་བློ་དེ་ཤེས་བྱ་ལ་མ་ཁྱབ་པ། ཤེས་བྱ་ཐམས་ཅད་ཁོའི་བློ་དེ་ཆུད་ཡོད་མ་རེད། ཁོང་དུ་ཆུད་མ་ཁྱབ་པ་དང་གསུམ། རྟོག་གེ་བ་དེ་ག་རེ་ཟེར་ན་ཀུན་རྫོབ་ཀྱི་ཡུལ་ཅན་ཡིན་པ་དང་བཞི། རྟོག་གེ་བ་དེ་བློ་སྐྱོ་བ་ཅན་ཡིན་པ། སྤོབས་པ་ཡོངས་སུ་གཏུགས་པ་ཡིན་སྐྱོ་བ་ཅན་ཡིན་པ་དང་ལྔ། རྒྱུ་མཚན་དེ་ལྔ་སྐྱོན་ལྔ་ཡོད་རེད། སྐྱོན་ལྔ་དེ་བྱིས་པ་ལ་ནི་བརྟེན་པར་མཛོད། དེ་སུ་ལ་བརྟེན་གྱི་རེད་ཟེར་ལབ་དུས་ག་ལ་ཡ། ཨ་ནི་བྱིས་པ་རྟོག་གེ་བ་ལ་དེ་སྐྱོན་ལྔ་དེ་བསྟན་ཡོད་རེད། ད་ཁོང་དུ་བྱིས་པ་རྟོག་གེ་བ་ལ་དེ་སྐྱོན་ལྔ་དེ་ཡོད་རེད་ཟེར་བ་རེད། བྱིས་པ་ལ་ནི་བརྟེན་པར་སྟོན་པ་ཡོད་རེད། དེ་ཕྱིར་དེ་ནི་དེ་ཡུལ་མིན། རྒྱུ་མཚན་དེའི་ཕྱིར་ན་ཟེར་བ་རེད། ད་ངོ་མ་དྲང་གནས་ཀྱི་ཐེག་པ་ཆེན་པོ་ཟེར་ཡ་དེ། ཐེག་ཆེན་ཟེར་ཡ་དེ་རྟོག་གེ་བའི་དེ་ཡི་ཡུལ་མ་རེད་ཟེར། དེ་རྒྱུ་མཚན་དེའི་ཕྱིར་ན་ཐེག་པ་ཆེན་པོ་དེ་ནི་རྟོག་གེ་བ་དེ་ཡི་ཡུལ་མ་རེད་ཟེར། མ་ཡིན་སོང་དུས་ཁོའི་ཡུལ་མ་ཡིན། ཁོས་ཧ་མ་གོ་བའི་རྒྱུ་མཚན་གྱིས་ཐེག་པ་ཆེན་པོ་དེ་སངས་རྒྱས་བཀའ་མ་རེད་ཟེར་ཡ་དེ་འགྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ད་གསུམ་པ་ཐེག་ཆེན་ཁྱད་པར་དུ་འཕགས་པ་བསྟན་པ་ཟེར་ཡ་དེ་རེད། ཟབ་པའི་རྒྱ་ཆེ་ཕྱིར་དང་ཟབ་པའི་ཕྱིར། ཡོངས་སུ་སྨིན་དང་རྣམ་མི་རྟོག་དེ་ཕྱིར་འདི་ལས་གཉིས་བསྟན་ཏེ། དེ་ནི་བླ་ན་མེད་པའི་ཐབས་ཟེར་ཡ་དེ་རེད། ད་འོ་ན་ཉན་ཐོས་ཀྱི་ཐེག་པ་དེ་པའི་ཐེག་ཆེན་མ་རེད་ཟེར་ལབ་ཀྱི་འདུག་འོ་ན་ཐེག་ཆེན་དེ་སངས་རྒྱས་གོ་འཕང་ཐོབ་པའི་དེ་ཐབས་ག་འདྲས་རེད་པས་ཟེར་དྲི་བ་ཅིག་སླེབས་པ་རེད་ཟེར། ད་འདི་རེད་ཟེར། ད་ཐེག་པ་ཆེན་པོ་ཟེར་ཡ་དེ་སངས་རྒྱས་གོ་འཕང་ཐོབ་པའི་ཐབས་དེ་རེད་ཟེར། རྒྱ་ཆེ་ཕྱིར་ཟེར། ཨ་ནི་ཐེག་པ་ཆེན་པོའི་ནང་ལོགས་ལ་ཡ་འདི་ན་འགྲེལ་པའི་ནང་ལ་མཐུ་རྒྱ་མངོན་ཤེས་ལ་སོགས་པ་མཐུ་རྒྱ་ཆེ་བའི་ཕྱིར་ཟེར་སྦྱར་ཡོང་གི་འདུག་ད་གང་ལྟར་སོ་པའི་མངོན་ཤེས་ལ་སོགས་པའི་ད་ནུས་པ་རྒྱ་ཆེན་པོ་ཡོད་རེད། རྒྱ་ཆེན་པོ་ཡིན་སོང་དུས་འདི་རྒྱ་ཆེ་ཕྱིར་དང་ཟབ་པའི་ཕྱིར་ཟེར་རྒྱུ་མཚན་གཉིས་དྲངས་ཡོང་གི་འདུག་འདི་རྒྱུ་མཚན་གཉིས་འདི་འོག་གཉིས་ལ་སྦྱར་འདུག་ཡོངས་སུ་སྨིན་དང་རྣམ་མི་རྟོག་ཟེར་འདི་འདུག་རྒྱ་ཆེ་ཕྱིར་ཟེར་ཡ་དེ་ཡོངས་སུ་སྨིན་པ་ལ་སྦྱར། ཟབ་པའི་ཕྱིར་ཟེར་ཡ་དེ་རྣམ་མི་རྟོག་ཟེར་ནས་མར་སྦྱར་ཡོང་གི་འདུག་གོང་དང་གཅིག་པ་བྱས་ནས། ཨ་ནི་ཐེག་པ་ཆེན་པོ་ལ་ག་རེ་རེད་ཟེར་ན་མངོན་ཤེས་ལ་སོགས་པ་པའི་རྫུ་འཕྲུལ་དང་མངོན་ཤེས་ལ་སོགས་པ་ནུས་པ་རྒྱ་ཆེན་པོ་ཡོད་རེད། རྒྱ་ཆེན་པོ་ཡིན་སོང་ན་ཡོངས་སུ་སྨིན། སེམས་ཅན་གཞན་པ་དེ་ཚོ་ཡང་ཡོངས་སུ་སྨིན་པར་བྱེད་ཆོག་གི་རེད་ཟེར། སྨིན་ཟེར་ཡ་དེ་འོག་ལ་ཡོད་རེད། འགྲེལ་བ་བརྒྱབ་ཡོང་གི་འདུག་བ། ད་སེམས་ཅན་དེ་ཚོ་ཡང་ནི་པའི་ཐེག་པ་ཆེན་པོའི་གི་ལམ་ལ་ཆོས་ཉན་ཆོག་ཆོག་ཉམས་སུ་ལེན་ཆོག་ཆོག་པའི་གང་ལྟར་ཡག་པོ་ཞིག་བཟོས་འགྲོ་གི་ཡོད་ས་རེད། ཤིང་ཏོག་དེ་ཟ་ཆོག་ཆོག་ཆགས་པ་ལ་ཨ་ནི་ཤིང་ཏོག་སྨིན་ཟེར་ལབ་གི་རེད། རྣག་དེ་བཙིར་ཆོག་ཆོག་ཆགས་པ་ལ་རྣག་སྨིན་ཟེར་ལབ་གི་རེད། ད་པའི་ནམ་རྒྱུན་ང་རང་ཚོ་རྫོགས་སྨིན་སྦྱངས་གསུམ་ཟེར་དེ་སྨིན་ཟེར་དེ་པའི་མཐོང་ལམ་ཐོབ་ཆོག་ཆོག་མཐོང་སྤང་སྤང་ཆོག་ཆོག་བཟོས་འགྲོ་གི་འདུག་བ། ད་གང་ལྟར་གྲ་འགྲིག་འདྲ་བོ་ཏག་ཏག་བཟོས་འགྲོ་གི་འདུག་འདི་རེད། རྒྱ་ཆེ་བའི་ཕྱིར་དང་ཟེར་དེ། མངོན་ཤེས་ལ་སོགས་པ་ནུས་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་མཐུ་རྒྱ་ཆེ་བའི་ཕྱིར་ན་སེམས་ཅན་གཞན་པ་ཡོངས་སུ་སྨིན་པར་བྱེད་ཐུབ་ཀྱི་རེད། ཟབ་པའི་ཕྱིར་ཟེར་ནི། དཔེ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དཔེ་ཟབ་མོ་ཞེ་པོ་ཡོད་པ་ཡིན་སོང་དུས་ཨ་ནི་རང་ཉིད་ཀྱི་རྒྱུད་ལ་རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེ་བར་བྱེད་ཀྱི་བཅུག་གི་རེད། རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེ་བར་བྱེད་བཅུག་གི་རེད། རྒྱུ་མཚན་དེའི་ཕྱིར་ན་ཐེག་པ་ཆེན་པོ་འདི་ལས་གཉིས་བསྟན་ཏེ། ཟབ་པ་དང་རྒྱ་ཆེ་བ་གཉིས་བསྟན་གྱི་ཡོད་རེད། གཉིས་བསྟན་པ་ཡིན་སོང་དུས་འདི་ནི་བླ་ན་མེད་པའི་ཐབས། དེ་འདྲའི་ཟབ་རྒྱས་གཉིས་དེ་ག་རེ་ཟེར་ན་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཐབས་བླ་ན་མེད་པ་ཅིག་རེད་གསུངས་པ། ད་ང་ཚོ་ཐེག་པ་ཆེན་པོ་དེ་སངས་རྒྱས་གོ་འཕང་ཐོབ་པའི་ཐབས་ཀྱི་ཐབས་ཡིན་མཁན་ཚོ་དེ་མ་རེད་ཟེར་ཡས་དེ་རེད་དོ། དེ་རེད། གཉིས་པ་ལ་སྐབས་དེའི་སྒོ་ནས་ཐེག་པ་ཆེན་པོ་ཁྱད་པར་དུ་འཕགས་པ་བསྟན་པ་ཟེར་དེ་རེད། གཉིས་པ་སྐབས་མ་ཡིན་པའི་རྒྱུ་མཚན་དགག་པ་ལ་ཐེག་ཆེན་ལ་སྐྲག་པའི་རྒྱུ། མི་སྐྲག་པའི་རྒྱུ་ངོས་བཟུང་བ། མཚན་མའི་དོར་བ་མི་འཐད་པ། དམན་པའི་དོར་བའི་མཆོག་ཏུ་གྲུབ་པ། མཚན་མིན་གྱི་དོར་བ་མི་འཐད་པ་བཅས་ཡོད་པའི་ནང་ནས་ཐེག་ཆེན་ལ་སྐྲག་པའི་རྒྱུ་ཟེར་དེ་རེད། འགྲོ་བ་དེ་ཡི་གནས་མིན་ལ། འགྲོ་བ་དེ་ཡི་གནས་མིན། འགྲོ་བ་དེ་གནས་མིན་ལ། འགྲོ་བ་དེ་གནས་མིན་ལ་སྐྲག་པ་གདུང་བྱེད་འགྱུར། བསོད་ནམས་མ་ཡིན་ཕུང་ཆེན་བསགས་བྱས་ཡུན་རིང་དུ། རིགས་མེད་གྲོགས་ངན་སྔོན་དགེ་མ་བསགས་བློ་མ་སྦྱངས། ཆོས་འདི་སྐྲག་གྱུར་འདི་ན་དོན་ཆེན་འདི་ལས་ལྟུང་ཟེར་དེ་རེད། ཨ་ནི་འགྲོ་བ་དེ་ཡི་གནས་མིན་ལ་སྐྲག་ཟེར། ད་ག་རེ་ཟེར་ན་འགྲོ་བ་པའི་མི་བླུན་པོ་དེ་ཚོ་ཟེར་བ་རེད། ད་ཏོག་ཙམ་ཤེས་རབ་སྐྱོ་བོ་ཡོད་མཁན་དེ་ཚོ། འགྲོ་བ་མི་བླུན་པོ་དེ་ཚོ་དེ་ཡི་གནས་མིན་ལ་སྐྲག་པ། དེ་ཡི་གནས་མ་ཡིན་ལ་སྐྲག་བྱས་ཨ་ནི་སོ་སོ་གི་ཡིད་གདུང་བ་བྱེད་པར་འགྱུར་འགྲོ་གི་རེད། སོ་སོ་གི་སེམས་ལ་དཀའ་ངལ་སྐྲག་ཡས་མ་ཡིན་པ་ལ་ཡང་སྐྲག་བྱས། སྐྲག་མི་དགོས་ཅིག་ལ་སྐྲག་བྱས་ཨ་ནི་སེམས་ལ་སྡུག་བསྔལ་མང་པོ་འཁྱེར་འགྲོ་གི་རེད། དེ་སྐྲག་ཡ་མ་ཡིན་པ་པའི་ཐེག་པ་ཆེན་པོ་ཆོས་དེ་ལ་ཡང་སྐྲག་དགོས་ཡ་གང་ཡང་ཡོད་མ་རེད་དེ། སྐྲག་པའི་འགྲོ་བ་བླུན་པོ་དེ་ཚོ་ཐེག་པ་ཆེན་པོ་ཆོས་སྐྲག་པའི་གནས་མ་ཡིན་ལ་སྐྲག་ཨ་ནི་སོ་སོའི་སེམས་ལ་ཡང་སྡུག་བསྔལ་མང་པོ་ཅིག་བྱེད་པར་འགྱུར་གྱི་རེད། ཡིད་གདུང་བ་བྱེད་པར་འགྱུར་གྱི་རེད། ཐེག་པ་ཆེན་པོ་ཆོས་ལ་སྐྲག་པ་དེ་ཡི་ག་རེ་ཡོད་ཟེར་ན་བསོད་ནམས་མ་ཡིན། ཨ་ནི་བསོད་ནམས་ཐེག་ཆེན་དེ་ཕར་ཐེག་པ་ཆེན་པོ་སྐྲག་བྱས་ཐེག་པ་ཆེན་པོ་ཆོས་བློས་བཏང་བ་ལ་བརྟེན་ནས་བསོད་ནམས་མ་ཡིན་པའི་ཕུང་པོ་ཆེན་པོ་བསགས་པར་བྱེད་ཀྱི་རེད། དེ་ཡི་འབྲས་བུ་ག་རེ་ཡོད་ཟེར་ན་རྗེས་མ་ངན་སོང་གསུམ་དུ་ཡུན་རིང་པོ་གི་སྡུག་བསྔལ་མྱོང་གི་རེད་གསུངས་རེད། ཡུན་རིང་དུ། ད་འདི་འདྲའི་དེ་སྐྲག་ཡ་དེ་ཡི་རྒྱུ་རྐྱེན་ག་རེ་བྱས་པ་རེད་ཟེར་ན་འགྲོ་བ་དེ་ཚོ་གནས་མ་ཡིན་པ་ལ་སྐྲག་སོ་སོ་ཡིད་གདུང་བར་བྱེད་པར་བྱེད། བསོད་ནམས་ཀྱི་ཕུང་པོ་ཆེན་པོ་བསགས། སྐྱེ་བ་རྗེས་མ་ལ་ཡ་དེ་ཡིན་པའི་ངན་སོང་གསུམ་ལ་ཡུན་རིང་པོ་རུ་སྡུག་བསྔལ་བྱེད་ཀྱི་རྒྱུ་དེ་ག་རེ་རེད་ཟེར་ན་ད་རྒྱུ་དེ་འདྲ་རེད་གསུངས་རེད། ཨ་ནི་རིགས་མེད། ཐེག་པ་ཆེན་པོ་གི་རིགས་མེད་པ་དང་གཅིག་ད་འདི་ན་རིགས་ཆད་བཤད་ཡོང་གི་འདུག་བ། རིགས་མེད་པ་དང་གཅིག་གྲོགས་ངན་པ་ཟེར་ནས་གྲོགས་པོ་སྡུག་ཅག་དེ་ཚོ་དང་གཉིས། སྔོན་དགེ་མ་བསགས། སྐྱེ་བ་སྔ་མ་ལ་ཡ་ཨ་ནི་ཐེག་པ་ཆེན་པོ་ལ་དད་ཀྱི་དགེ་བ་དད་པ་ཡོང་ཡ་གི་དགེ་བ་མ་བསགས། བློ་མ་སྦྱངས་ཟེར། ཚེ་འདི་ལ་ཡང་ཐེག་པ་ཆེན་པོའི་ཆོས་ལ་བློ་མ་སྦྱངས། ད་དེ་ཚོ་སྐྲག་ཡ་གི་རྒྱུ་བྱས་ནས་ཟེར། ཆོས་འདི། ཆོས་མ་སྦྱངས་པ་ཡིན་སོང་སྟེ་ཨ་ནི་དེ་ཚོའི་གི་ཨ་ནི་ཆོས་འདི་སྐྲག་པ་བྱེད་པར་འགྱུར། ད་དེ་ཚོའི་གི་སྟོབས་ཀྱིས་ཐེག་པ་ཆེན་པོའི་ཆོས་འདི་སྐྲག་འགྱུར། ཁོང་ཚོར་སྐྲག་འགྲོ་གི་རེད་གསུངས། ཨ་ནི་སྐྲག་ནས་ག་རེ་བྱེད་ཀྱི་རེད་ཟེར་ན་འདི་ན་དོན་ཆེན་དེ་ནི་ཨ་ནི་འདི་ན་ཟེར། འགྲོ་བ་དེ་ཚོ་རྣམས་ལ་སྐྲག་པའི་སྐབས་དེ་ན་ཟེར། ད་སྐྲག་པ་ལ་བརྟེན་ནས་ལབ་ཡ་ཤེས་རེད་བ། སྐྲག་པའི་སྐབས་དེ་ན་དོན་ཆེན་འདི་ལས་ལྟུང་། ད་དོན་ཆེན་པོ་སངས་རྒྱས་ཀྱི་གོ་འཕང་འདི་ལས་ལྟུང་ཟེར། ད་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད། སངས་རྒྱས་གོ་འཕང་ཐོབ་ཡ་ལས་མར་ལྷུང་འགྲོ་གི་རེད་ཟེར་སྐད་ཆ་རེད་བ། གང་ལྟར་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད་ཟེར། ཞེས། ཐེག་པ་ཆེན་པོའི་རིགས་མེད་པ་དང་གཅིག་གྲོགས་པོ་ངན་པ་དང་གཉིས། སྐྱེ་བ་སྔ་མ་ལ་དགེ་བ་མ་བསགས་པ་དང་གསུམ། ཚེ་འདི་ལ་བློ་མ་སྦྱངས་པ་དང་བཞི་ལ་བརྟེན་ནས་ཨ་ནི་ཐེག་པ་ཆེན་པོའི་ཆོས་འདི་ཡིས་ཁོང་ཚོ་ལ་སྐྲག་འགྲོ་གི་ཡོད་རེད། ཁོ་རང་གི་སྐྱོན་འདི་བཞི་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཐེག་པ་ཆེན་པོའི་ཆོས་འདི་ཁོང་ཚོ་ལ་སྐྲག་འགྲོ་གི་ཡོད་རེད། སྐྲག་པ་ཡིན་སོང་དུས་ཁོང་ཚོ་ཨ་ནི་ཅིག་སངས་རྒྱས་གོ་འཕང་ཐོབ་ཡ་ཐོབ་ཐུབ་ཀྱི་ཡོད་མ་རེད་གསུངས་རེད། དང་པོ་དེ་རེད། གཉིས་པ་མི་སྐྲག་པའི་རྒྱུ་ངོས་བཟུང་བ་འདི། དེ་ལས་གཞན་དང་གཞན་མེད་ཤིན་ཏུ་ཟབ་ཅིང་རྗེས་སོང་ཞིང་། སྣ་ཚོགས་དོན་ཆེན་མང་པོ་སྒོ་ནས་རྟག་ཏུ་སྟོན་དང་ལྡན་རེད་ཤག་ངས་འདི་ལ་བསྡད་ལྟ་བུ་འདུག་ཇི་སྐད་བཤད་བཞིན་དོན་སྨིན་བཅོམ་ལྡན་དགོངས་པ་ཤིན་ཏུ་ཟབ། མཁས་པ་རྣམས་ཀྱིས་ཚུལ་བཞིན་རྟོགས་ན་ཆོས་འདི་སྐྲག་མི་འགྱུར་ཞེས་པ་དེ། མི་སྐྲག་པའི་རྒྱུ་ངོས་བཟུང་བ་དེ། དེ་ལས་གཞན་དང་གཞན་དུ། ད་ཐེག་པ་ཆེན་པོའི་ཤེར་ཕྱིན་འབུམ་པ་ལ་སོགས་པ། དེ་ལས་ཤེར་ཕྱིན་འབུམ་པ་ལ་སོགས་པ་དེ་ལས་གཞན་དང་གཞན་ཅིག་ཐེག་པ་ཆེན་པོ་ཟེར་མཁན་གྱི་ཆོས་ཅིག་ཡོད་མ་རེད་གསུངས་རེད། ད་ཤེར་ཕྱིན་འབུམ་པ་ཟེར་ཡ་དེ་ཕར་བཞག་ཐེག་པ་ཆེན་པོ་ཟེར་ཡ་དེ་འཚོལ་ག་འགྲོ་ན་གཞན་པ་ཅིག་རག་གི་མ་རེད་གསུངས་རེད། དེ་ལས་གཞན་དང་གཞན་དུ་ཨ་ནི་ཐེག་པ་ཆེན་པོའི་ཆོས་ཟེར་དེ་ཡོད་མ་རེད་གསུངས་རེད། ད་ཐེག་པ་ཆེན་པོའི་ཆོས་དེ་ག་རེ་རེད་ཟེར་ན་ཤིན་ཏུ་ཟབ་པོ་རེད། ཟབ་ཅིང་རྗེས་སོང་ཕྱིར། དེ་རྗེས་སུ་སོང་བའི་ཕྱིར་ཟེར་ཡ་དེ་འགྲེལ་པ་དེ་འདྲ་བརྒྱབ་ཡོང་གི་འདུག་དེ་སངས་རྒྱས་བཞུགས་པའི་དུས་སུ་གཉིས་ཀ་བྱུང་བ་ཞིག་རེད། སངས་རྒྱས་ཞིང་ཕེབས་རྗེས་ད་དེ་ཕྱིས་སུ་བྱུང་ཀྱོག་གི་སྐད་ཆ་མ་རེད། སངས་རྒྱས་རང་གི་ཞལ་ནས་གསུངས་ཀྱོག་རེད་གསུངས། དེ་ཡིན་སོང་དུས་ཐེག་པ་ཆེ་ཆུང་གཉིས་ཀ་ཨ་ནི་སངས་རྒྱས་ཞལ་བཞུགས་པའི་དུས་སུ་མཉམ་དུ་ལ་རྗེས་སུ་སོང་བའི་ཕྱིར་ཟེར་རྒྱག་ཡོང་གི་འདུག་མཉམ་དུ་ལ་བྱུང་བ་རེད་སྐད་ཆ་རེད། གང་ལྟར་ཤེར་ཕྱིན་འབུམ་པ་ལ་སོགས་པ་དེ་ལས་གཞན་དང་གཞན་དུ་གྱུར་པའི་ཐེག་པ་ཆེན་པོའི་ཆོས་ཅིག་ཡོད་མ་རེད། དེ་འདྲའི་ཐེག་པ་ཆེན་པོ་དེ་ཤིན་ཏུ་ཟབ་པ་རེད། དེ་འདྲའི་ཐེག་པ་ཆེན་པོའི་ཆོས་དེ་ཐེག་ཆེན་དང་ཐེག་དམན་གཉིས་ཀ་མཉམ་དུ་ལ་རྗེས་སུ་སོང་བ་རེད། མཉམ་དུ་ལ་བྱུང་བ་རེད་ཟེར་རེད། སྣ་ཚོགས་སྟོན་ཅིང་། ཐེག་པ་ཆེན་པོའི་ཆོས་དེའི་ནང་ལོགས་ལ་ཡ་ སྟོང་ཉིད་གཅིག་པུ་བསྟན་པ་མ་རེད། བསོད་ནམས་ཀྱི་ཚོགས་བསགས་ཡས་ཀྱི་ཐབས་སྣ་ཚོགས་ཅིག་སྟོན་གྱི་ཡོད་རེད་གསུངས་རེད། སྟོང་པ་ཉིད་དེ་ཡང་ནི་རྣམ་གྲངས་མང་པོའི་སྒོ་ནས་སྟོང་པ་ཉིད་དང་དེ་བཞིན་མཐའ་ཡང་དག་པའི་མཐའ་ལ་སོགས་པ་རྣམ་གྲངས་མང་པོའི་སྒོ་ནས་རྟག་ཏུ་སྟོན་དང་ལྡན་སྟོན་གྱི་ཡོད་རེད་གསུངས་རེད། ག་དུས་ཡིན་ན་སྟོན་གྱི་ཡོད་རེད། རྟག་ཏུ་སྟོན་པ་དང་ལྡན་པ་རེད། རྣམ་གྲངས་མང་པོའི་སྒོ་ནས་རྟག་ཏུ་སྟོན་པ་དང་ལྡན་པ་རེད། དེ་ཡིན་དུས་ཐེག་པ་ཆེན་པོའི་ཆོས་དེ་བསྟན་ཡས་ལ་ཡ་འགྲེལ་པ་དེ་ཚོ་ནང་ལ་དགོས་པ་ཆེན་པོ་ཞིག་ཡོད་རེད་ཞེས་ཡོང་གི་འདུག་བ། ད་ཐེག་པ་ཆེན་པོའི་ཆོས་ནང་ལ་ཁྱེད་རང་ཚོ་སྐྲག་ཡས་རྒྱུ་དེ་ཆོས་ཐམས་ཅད་མེད་ཟེར་གསུངས་པ་དེ་འདི་ལ་བརྟེན་ནས་ཞེ་པོ་ཅིག་སྐྲག་འགྲོ་གི་འདུག་ཟེར་བས། ཇི་སྐད་བཤད་བཞིན་དུ་མིན། ད་འདིའི་ནང་ལོགས་ལ་ཡ་གཙོ་བོ་རྣལ་འབྱོར་སྤྱོད་པའི་གི་སེམས་ཙམ་པའི་སྐད་བཤད་ཡོང་སོང་དུས་ག་རེ་ཞུ་ཡོང་འདུག་ཟེར་ན། ཇི་སྐད་བཤད་བཞིན་མིན། ཆོས་ཐམས་ཅད་མེད་གསུངས་པ་འདི་ག་རེ་བྱས་གསུངས་པ་རེད་ཟེར། ཇི་སྐད་བཤད་པ་བཞིན་དུ་དོན་མ་རེད་ཟེར། ད་ག་ཐད་ཀར་བཤད་པ་བཞིན་དུ་ཨ་ནི་དོན་ཡོད་མ་རེད་ཟེར། ཁ་ཐུག་ཁ་ཐུག་གོ་ཡ་ཡོད་མ་རེད་ཟེར། ཇི་སྐད་བཤད་པ་བཞིན་དུ་དོན་མིན་ཟེར། ག་རེ་ཟེར་ན། བཅོམ་ལྡན་དགོངས་པ་ཤིན་ཏུ་ཟབ། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཤིན་ཏུ་ཟབ་པོ་རེད་ཟེར། དེ་འདྲའི་གི་ད་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་མེད་ཟེར་ཡ་དེ་གོང་དུ་ཞུས་པ་ནང་བཞིན་རེད། ཀུན་བརྟགས་རང་གི་ད་ལྟ་འདི་སེམས་ཙམ་པའི་འགྲེལ་ཡོང་དུས་སྐབས་ལ་ཡ་ཀུན་བརྟགས་རང་གི་ངོ་བོ་ཉིད་མེད་པ། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ། ཡོངས་གྲུབ། དོན་དམ་པའི་ངོ་བོ་ཉིད་མེད་པ་ཟེར་འདུག་འདི་འདྲའི་ལ་དགོངས་ནས་གསུངས་པ་རེད། ཁོ་རང་ཚོ་དགོངས་པ་ལེན་སྟངས་ཅིག་ཡོད་རེད་བ། དེ་འདྲའི་ཅིག་ལེན་དགོས་རེད་མ་གཏོགས་ཇི་སྐད་བཤད་པ་བཞིན་དུ་པ་ཐད་ཀར་ཁོང་དོན་མ་རེད། དེ་ཡིན་དུས་བཅོམ་ལྡན་འདས་ཀྱི་དགོངས་པ་དེ་ཤིན་ཏུ་ཟབ་པོ་རེད། དེ་མཁས་པ་རྣམས་ཀྱིས་ཚུལ་བཞིན་དུ་བརྟག་དཔྱད་བྱས་པ་ཡིན་ན་ཐེག་པ་ཆེན་པོའི་ཆོས་འདི་སྐྲག་གི་མ་རེད་གསུངས་རེད། དེ་ཚུལ་བཞིན་དུ་བརྟག་དཔྱད་མ་བྱས་པའི་ཕྱིར་བསམ་བློ་འདྲ་མི་འདྲ་བཏང་ན་དེ་སྐྲག་འགྲོ་གི་རེད་ཟེར་གྱི་བྱས་འགྲོ་གི་རེད་དོ། དེའི་སྒོ་ནས་འདི་ས་བཅད་གཉིས་པ་མི་སྐྲག་པའི་རྒྱུ་ཉུང་ངུས་གསུངས་པ་ཟེར། ད་ཚུལ་བཞིན་བརྟགས་ན་དེ་སྐྲག་གི་མ་རེད་ཟེར་དེ་རེད་དོ། གསུམ་པ་ཚད་མས་མི་རྟོགས་པའི་འཐད་པ་ལ་དངོས་དང་ཞར་བྱུང་གཉིས་ཡོད་པའི་ནང་ནས་དང་པོ་དངོས་ཟེར་དེ་རེད། འདི་ནི་དང་པོར་ཐོས་ལ་བརྟེན་ནས་ཡིད་ལ་བྱེད་པ་འབྱུང་། ཚུལ་བཞིན་ཡིད་ལ་བྱེད་ལས་ཡང་དག་དོན་ཡུལ་ཡེ་ཤེས་འབྱུང་། དེ་ལས་ཆོས་ཐོབ་དེ་ཡོད་དེ་ལས་བློ་གྲོས་རབ་ཏུ་སྐྱེ། གང་ཚེ་དེ་ནི་སོ་སོ་རང་རིག་མེད་ན་ཇི་ལྟར་རྙེད་ཟེར་ཏེ། ད་ང་ཚོ་ཕར་དྲི་བ་བཏང་རེད། སྤྱིར་བཏང་ཁྱེད་རང་ཚོ་ཐེག་པ་ཆེན་པོ་དེ་སངས་རྒྱས་བཀའ་མ་རེད་བཀའ་མ་རེད་བཀའ་མ་རེད་ཟེར་ལབ་ཀྱི་འདུག་སྟེ། ཐེག་པ་ཆེན་པོ་དེ་སངས་རྒྱས་ཀྱི་བཀའ་མ་ཡིན་པ་ག་འདྲས་སེ་ཧ་གོ་སོང་ཟེར་ཕར་དྲི་བ་ཅིག་བཏང་རེད་བ། ཁོ་ཚོ་ཚུར་ལ་ལན་སྤྲད་པ་རེད། ཨོ་ཐེག་པ་ཆེན་པོ་དེ་སངས་རྒྱས་བཀའ་མ་རེད། ཨ་ནི་ཐེག་པ་ཆེན་པོ་གི་སངས་རྒྱས་ཀྱི་བཀའ་མ་ཡིན་པ་དེ་སོ་སོ་རང་རིག་པའི་ཡེ་ཤེས་ཀྱིས་ཧ་གོ་སོང་ཟེར་ལབ་ཀྱི་ཡོད་རེད་བ་ཁོ་ཚོས། དེ་སོ་སོ་རང་རིག་པའི་ཡེ་ཤེས་ཟེར་ཡ་དེ་སུ་ངས་ཧ་གོ་སོང་། དེ་ཡིན་ཙང་ཐེག་པ་ཆེན་པོའི་སངས་རྒྱས་བཀའ་མ་རེད་ཟེར་ལབ་དུས་ག་ལ་ཡ་ད་འདི་མ་རེད་ཟེར། ད་སོ་སོ་རང་རིག་པའི་ཡེ་ཤེས་ཟེར་ཡ་དེ་དེ་འདྲས་ཀྱི་མཁྱེན་ལས་སླ་བོ་ཅིག་མ་རེད་ཟེར་གི་འདུག་དང་པོར་འདི་ནི་དང་པོར་ཐོས་ལ་བརྟེན་ནས། ད་སོ་སོ་རང་རིག་པའི་ཡེ་ཤེས་ཟེར་དེ་ཡོང་ཡ་དེ་ག་རེ་བྱེད་དགོས་རེད་ཟེར་ལབ་དུས་ག་ལ། ད་ལྟ། འདི་བྱེད་དགོས་ཀྱི་རེད་ཟེར། ད་སོ་སོ་རང་རིག་པའི་ཡེ་ཤེས་འདི་དང་པོ་ཡོང་ཡ་ལ་ག་རེ་བྱེད་ན། དང་པོ་ཐོས་ལ་བརྟེན་ནས། དང་པོ་ཐོས་པ་ཡག་པོ་བྱེད། ཨ་ནི་ཐོས་པ་ལ་བརྟེན་བྱས་ཡག་པོ་བརྟེན་བརྟེན་བརྟེན་ནས་ཡོད་ན། ཨ་ནི་ཐོས་པ་ལ་བརྟེན་ནས། ཁ་ཤས་ཀྱིས་འདི་ན་ཟེར་འདུག་ཁ་ཤས་ནི་འདི་ནི་ཟེར་འདུག་འགྲེལ་པ་དེ་ཚོ་ནང་ལ་ཡ་ལྟ་རྒྱུ་བྱེད་རེད་བ། རོང་སྟོན་གྱི་འགྲེལ་པ་དེ་ཚོ་ལ་ནི་འདི་ན་ཟེར་ནས་བརྒྱབ་བཞག་འདུག་ད་དུང་འདི་ནི་ཟེར་ཏེ། གང་ལྟར་ཐེག་ཆེན་ལ་སྤྱོད་པའི་སྐབས་འདི་ན་ཟེར་འདྲ་བ་བརྒྱབ་བཞག་ཁ་ཤས་ནི་འདི་ནི་བརྒྱབ་འདུག་ད་ག་འདྲ་ཟེར་རྒྱུ་བྱས་ན་དཔྱད་པ་བཏང་རྒྱུ་བྱས་ན་འགྲིག་རེད་བ། བསྟན་འགྱུར་ནང་ལ་ནི་ལྟ་རྒྱུ་བྱུང་མ་སོང་། འདི་དག་ཆ་དེ་ཚོ་ག་རེ་ཡིན་ན་འདི་རྩ་བ་དེ་ལ་ཏིག་ཙམ་མ་དག་པ་མང་པོ་འདུག་བ། འདི་ནི་ད་ད་ལྟ་འདི་ན་ལབ་ན་ཡང་འགྲིག་ག་ལ་འདི་ན་རེད། ད་ད་ལྟ་རོང་སྟོན་ནང་བཞིན་བྱས་ན་འདི་ན་ཟེར་དེ་རེད། ཐེག་ཆེན་གྱི་དེ་ནང་བཞིན་ན་ནི་དེ་གཅོད་དགོས་ཡོད་རེད། ཐེག་ཆེན་གྱི་དོན་ལ་སྤྱོད་པའི་སྐབས་འདི་ན་ཟེར་རྒྱབ་ཤོག་ཏོ། དང་པོར་ཐོས་ལ་བརྟེན་ནས། དང་པོ་ཚོགས་ལམ་གྱི་གནས་སྐབས་སུ་ཐོས་པ་བྱས་པ་ལ་བརྟེན་ནས་ཐོས་པ་བྱེད་དགོས་ཡོད་རེད། ཐོས་པ་བྱས་པ་ལ་བརྟེན་ནས་ཚོགས་ལམ་ཟེར་དེ་ཡོང་གི་ཡོད་རེད། ཐོས་པ་བྱས་ཅིག་སྦྱོར་ལམ་དུ་ག་རེ་ཟེར་ན་ཡིད་ལ་བྱེད་པ་བྱུང་། སྦྱོར་ལམ་གྱི་དུས་སུ་དོན་ཚུལ་བཞིན་དུ་ཡིད་ལ་བྱེད་པ་ཟེར། དང་པོ་ཚོགས་ལམ་གྱི་གནས་སྐབས་སུ་ཐོས་པ་ཡག་པོ་བྱས་པ་ལ་བརྟེན་ནས་ཚོགས་ལམ་རྒྱུན་ཕྱི་མ་དུ་འབྱུང་གི་རེད། སྦྱོར་ལམ་གྱི་གནས་སྐབས་སུ་ཚུལ་བཞིན་ཡིད་ལ་བྱེད་པ་འབྱུང་གི་ཡོད་རེད། ཚུལ་བཞིན་ཡིད་ལ་བྱེད་པ་ལས། ག་རེ་ཚུལ་བཞིན་ཡིད་དུ་བྱེད་པ་ལས་ག་རེ་འབྱུང་ཟེར། ཡང་དག་དོན་ཡུལ། ཡང་དག་པའི་དོན་ཡུལ་དུ་བྱེད་པའི་ཡེ་ཤེས་འབྱུང་གི་རེད་ཟེར་ན། མཐོང་ལམ་ད་ཡེ་ཤེས་འབྱུང་གི་རེད་ཟེར་གྱི་སྦྱར་བ། ཡང་དག་པའི་དོན་ཡུལ་དུ་བྱེད་པའི་མཐོང་ལམ་ཡེ་ཤེས་འབྱུང་གི་རེད། དེ་ལས་ཆོས་ཐོབ། ད་མཐོང་ལམ་ཡེ་ཤེས་དེ་གོམས་སོང་བས་ན་ག་རེ་རེད་ཟེར་ན། དེ་ལས་མཐོང་ལམ་ཡེ་ཤེས་དེ་ལས་ཆོས་ཐོབ་ཟེར་ན་རྣམ་གྲོལ་གྱི་ཆོས་དེ་ཐོབ་ཡོང་གི་རེད། དེ་ཡོད། རྣམ་གྲོལ་གྱི་ཆོས་ཐོབ་སོང་བ་ཡིན་ན་རྣམ་གྲོལ་གྱི་ཆོས་དེ་ལས་ནི་ད་ངས་འདི་འདྲ་འདི་འདྲ་བྱས་སོང་། ངས་འདི་འདྲ་འདི་ཤེས་སོང་ཟེར་ཡ་དེ་ད་དཔེ་ནུས་པ་དེ་ཐོབ་ཡོང་གི་རེད། དེ་རྣམ་གྲོལ་གྱི་ཆོས་དེ། རྣམ་གྲོལ་གྱི་ཆོས་ཐོབ་རེད། རྣམ་གྲོལ་གྱི་ཆོས་དེ་ཡོད་ན་དེ་ལས་ག་རེ་ཟེར། བློ་གྲོས་རབ་ཏུ་སྐྱེ་ཟེར། བདག་གི་བྱ་བ་འདི་བྱས་སོང་ལབ་ཀྱི་འདུག་ད་ངས་ལས་ཀ་འདི་བྱས་སོང་། འདི་ཤེས་སོང་། འདི་རེད་འདུག་འདི་རེད་འདུག་འདི་རེད་འདུག་ཟེར་དེ་མངོན་སུམ་དུ་སྐབས་དེ་དུས་ཧ་གོ་ཡོང་གི་རེད་ཟེར། དེ་འདྲའི་མངོན་སུམ་ཧ་གོ་བའི་བློ་གྲོས་དེ་རབ་ཏུ་སྐྱེ་ཡོང་གི་རེད་ཟེར། གང་ཚེ་དེ་ནི་སོ་སོ་རང་རིག་ཟེར། ད་བློ་གྲོས་སྐྱེ་ཡོང་གི་རེད་ཟེར། གང་གི་ཚེ་ད། ད་དེའི་སྐབས་སུ་ག་རེ་ཡོད་རེད་ཟེར་ན། ད་ངོ་མ་ད་ནི་སོ་སོ་རང་རིག་པའི་ཡེ་ཤེས་ཟེར་ཡ་དེ་ཡོང་གི་ཡོད་རེད་ཟེར་རེད། སོ་སོ་རང་རིག་པའི་ཡེ་ཤེས་ཟེར་དེ་སྐབས་དེ་དུས་ཡོང་གི་རེད་ཟེར་རེད། ད་ཡིན་ན་ཡང་ནི་འདི་རེད། མེད་ན་ཇི་ལྟར་རྙེད། ད་དེ་འདྲའི་གི་སོ་སོ་རང་རིག་པའི་ཡེ་ཤེས་དེ་ཁྱོད་ལ་ཡོད་མ་རེད་གསུངས་རེད། དང་པོ་ཚོགས་ལམ་གྱི་གནས་སྐབས་སུ་ཆོས་རྒྱ་ཆེན་པོ་ཐོས། ཐོས་པ་ལ་བརྟེན་ནས་ཚོགས་ལམ་གྱི་རྒྱུན་ཕྱི་མ་བསྒོམ། དེ་ནས་དེ་ལ་བརྟེན་ནས་ད་ཐེག་པ་ཆེན་པོ་བཤད་པ་ནང་བཞིན་གྱི་རེད་བ། དེ་ནས་དེ་ནས་མི་ཚུལ་བཞིན་ཡིད་ལ་བྱེད་པ་བྱུང་། ཡིད་ལ་བྱེད་པ་བྱེད། སྦྱོར་ལམ་གྱི་གནས་སྐབས་ཚུལ་བཞིན་ཡིད་ལ་བྱེད་པ་བྱེད། སྦྱོར་ལམ་གྱི་ཚུལ་བཞིན་ཡིད་ལ་བྱེད་པ་དང་སྒོམ་བྱུང་དེ་བསྒོམ་བསྒོམ་པ་ལ་བརྟེན་ནས་ག་རེ་བྱུང་གི་རེད་ཟེར་ན། ཨ་ནི་ཡང་དག་པའི་གནས་ལུགས། ད་ཐེག་ཆེན་ཡང་དག་པའི་གནས་ལུགས་དོན་ཡུལ་དུ་བྱེད་པའི་ཡེ་ཤེས་དེ་འབྱུང་གི་རེད། དེ་བྱུང་བ་ལ་བརྟེན་ནས་ཐེག་ཆེན་རྣམ་གྲོལ་གྱི་ཆོས་ཐོབ་ཀྱི་རེད། རྣམ་གྲོལ་གྱི་ཆོས་ཐོབ་པ། ཆོས་ཡོད་པ་དེ་ལས་ད་ཆོས་འདི་དང་འདི་རེད་འདུག་ཟེར་ཡ་དེ་པའི་བློ་གྲོས་ཀྱི་རབ་ཏུ་སྐྱེ་ཡོང་། ད་ངོ་མ་ཤེས་རབ་དེ་འདྲ་ཡག་པོ་ཅིག་སོ་སོ་རང་རིག་པའི་ཡེ་ཤེས་དེ་སྐྱེ་ཡོང་གི་རེད་གསུངས་རེད་ད། ད་དེ་སོ་སོ་རང་རིག་པའི་ཡེ་ཤེས་ཟེར་གི་རེད་གསུངས་རེད། དེ་འདྲའི་གི་གང་གི་ཚེ་དེ་ནི་སོ་སོ་རང་རིག་པ་རེད། ད་དེ་ཁྱོད་ལ་མེད་པ་ཡིན་ན་ཇི་ལྟར་རྙེད་ཟེར། ད་དེ་འདྲའི་དེ་ཁས་བླངས་དེ་ཁྱེད་ལ་ཡོད་མ་རེད་གསུངས་རེད། ད་འདི་ནི་བཤད་པ་ནང་བཞིན་མེད་པ་ཡིན་སོང་དུས་ཁྱོད་ཀྱི་ངོ་མ་དྲང་གནས་ཀྱི་ཐེག་པ་ཆེན་པོའི་སངས་རྒྱས་བཀའ་མ་རེད། སོ་སོ་རང་རིག་པའི་ཡེ་ཤེས་ཀྱིས་གོ་སོང་ཟེར་ཡ་དེ་འགྲིག་གི་མ་རེད་གསུངས་རེད། དེ་ཁྱོད་རང་ལ་མེད་པ་ཟེར་ཡ་དེ་རོ། དང་པོ་ལ་སོ་སོ་རང་རིག་པའི་ཡེ་ཤེས་ཁྱོད་ལ་མེད་པ་ཡིན་ན་ཁྱོད་ག་འདྲས་ཧ་གོ་གི་རེད་ཟེར་ཡ་འདྲ་བོ་ཞིག་རེད་ཤག་དང་པོ་ལ་དངོས་དང་ཟེར་དེ་རེད། ད་སོ་སོ་རང་རིག་པའི་ཡེ་ཤེས་ཟེར་དུས་ཡོང་ལུགས་ཡོང་སྟངས་དེ་ཤེས་ཡོང་གི་འདུག་བ། དང་པོ་ཚོགས་ལམ་གནས་སྐབས་སུ་ཐོས། དེ་ནས་སྦྱོར་ལམ་གནས་སྐབས་སུ་བསྒོམ། དེ་མཐོང་ལམ་བྱུང་། དེ་ནས་ངོ་མ་རྣམ་གྲོལ་ལམ་ཐོབ། དེ་ནས་དེ་འདྲའི་སྐྱེ་ཡོང་གི་རེད་དེ། དེ་འདྲའི་ཁྱོད་ལ་མེད་པ་ཡིན་སོང་དུས་ཁྱོད་ལ་ཡོང་གི་མ་རེད་གསུངས། ད་གཉིས་པ་ཞར་བྱུང་ལས་བྱུང་བ་ཟེར་དེ་རེད། བདག་གིས། ཨོ། མ་རེད། དེ་ཚེ་མེད་ན་དེ་ལྟ་ཅི། འདི་དང་གང་ལ་མཐུ་འདོད་རེད་ཤག་གང་ཚེ་དེ་ནི་སོ་སོ་རང་རིག་མེད་ན་ཇི་ལྟར་རྙེད། བདག་གི་མིག་ཤེས་སངས་རྒྱས་ཟབ་མོ་མཁྱེན་མ་ཡིན། ད་འདི་ཚིགས་བཅད་འདི་ཁ་ཤས་ནང་ལ་ཡ་ལ་བླུགས་བཞག་འདུག་ཁ་ཤས་ནང་ལ་མ་གཡུག་བཞག་འདུག་རོང་སྟོན་འདི་ནང་ལ་ཡ་ལ་བླུགས་བཞག་འདུག་ད་མ་ཐེག་པ་ཆེན་པོའི་ཆོས་ཟེར་ཡ་འདི་ག་རེ་ཟེར་ན། ངས་ཧ་མ་གོ་བ་ཡིན་སོང་དུས་ངོ་མ་ཞེད་སྣང་སྐྱེ་ཡ་གི་གནས་རེད་བ་ཟེར་ན་ཁོས་ལན་སྤྲད་འོང་འདུག་བ། བདག་གི་མིག་ཤེས་ཟེར། བདག་གི་མིག་ཤེས་པ་ཡིན་སོང་དུས་སྐྲག་པའི་གནས་རེད་བ་ཟེར་ལབ་ན་ཟེར་བ། དེ་ཁྱོད་རང་ད་དེ་འདྲའི་ལབ་རྒྱུ་ཡོད་མ་རེད། ཁྱོད་རང་མ་ཤེས་པའི་རྒྱུ་མཚན་གྱིས་ཞེད་སྣང་སྐྱེ་ས་གནས་རེད་ཟེར་ལབ་རྒྱུ་ཡོད་མ་རེད། ད་ཤེས་ཡའི་ཆེད་དུ་མཁས་པ་དང་དུ་བསྟེན་དགོས། རྒན་ལགས་བསྟེན་དགོས་རེད་ཟེར་སྐད་ཆ་རེད་དོ། ཁྱེད་རང་མཁས་པ་བསྟེན་དགོས་རེད་གསུངས་འདུག་སངས་རྒྱས་ཟབ་མོ་མཁྱེན་མ་ཡིན་ཟེར་ཏེ། ད་འདི་ལ་ཡ། ད་དེ་ཐེག་ཆེན་ཟེར་ཡ་དེ་ད། སངས་རྒྱས་ཟབ་མོ་མཁྱེན་མ་ཡིན་ཟེར། སངས་རྒྱས་ཀྱིས་ཀྱང་དེ་འདྲའི་གི། སངས་རྒྱས་ཀྱིས་ཀྱང་དེ་འདྲའི་གི་ཐེག་པ་ཆེན་ཟེར་མཁན་གྱི་ཆོས་ཟབ་མོ་དེ་མཁྱེན་མ་ཡིན་ཟེར། ཤེས་ཀྱི་མ་རེད་ཟེར་བ་རེད། དེ་ཡིན་དུས་སངས་རྒྱས་ཀྱང་སྟོན་གྱི་མ་རེད་ཟེར་ཁོས་ལབ་ཡིན་ན་ཟེར། སངས་རྒྱས་ཟབ་མོ་མཁྱེན་མ། སངས་རྒྱས་ཀྱང་ཐེག་པ་ཆེན་པོ་ཟེར་མཁན་དེ་འདྲའི་ཟབ་མོ་དེ་མཁྱེན་མ་རེད་ཟེར་ལབ་ཡིན་ན་ཟེར། ད་ངས་ད་ག་བ་ཤེས་ད་ཤེས། སངས་རྒྱས་ཀྱང་ཟབ་མོ་དེ་མཁྱེན་གྱི་མ་རེད་ཟེར་ཡ་འདྲ་བོ་ཞིག་རེད་བ། ཐེག་པ་ཆེན་པོ་ཆོས་ཟེར་དེ་ག་བ་ཡིན་ཟེར། སངས་རྒྱས་ཀྱང་ནི་ད་ལྟ། ཟབ་མོ་དེ་མཁྱེན་གྱི་མ་རེད། དེ་ཡིན་སོང་ནས་སངས་རྒྱས་ཀྱིས་ཡང་ནི་ཐེག་པ་ཆེན་པོ་སོང་ཆོས་ཟབ་མོ་དེ་མཁྱེན་གྱི་མ་རེད། སྟོན་གྱི་མ་རེད་བ་ཟེར་ལབ་ན་དེ་མ་རེད་གསུངས་རེད། སངས་རྒྱས་ཟེར་དེ་ཆོས་ཟབ་མོ་ཐམས་ཅད་མཁྱེན་གྱི་རེད་གསུངས་རེད། དེ་ཡིན་སོང་ནས་སངས་རྒྱས་ཟབ་མོ་མཁྱེན་མ་ཡིན་པ་ཟེར་དེ་ཡང་འགྲིག་གི་མ་རེད་གསུངས་པ་རེད། དེའི་སྒོ་ནས་ས་བཅད་དང་པོ། གཉིས་པ་ཞར་ལས་བྱུང་བ་ཟེར་ཏེ། ཟབ་མོ་ཅི་ཡི་ཕྱིར་ན་རྟོག་གེ་ཡོད་མ་ཡིན། ཅི་ཕྱིར་ཟབ་མོ་དོན་རིག་པ་དག་མཐར་འཁྱོལ་ཞེས། བྱ་བ་འདི་ནི་སྐྲག་པའི་གནས་སུ་རིགས་མ་ཡིན་ཟེར་དེ་རེད། ད་ལྟ་དངུལ་ཆུ་ཐོགས་མེད་ནང་ལ་འདི་ཚིག་འདི་མ་བླུགས་ནས་གསུངས་བཞག་འདུག་ད་འདིའི་ནང་ལ་ཡ་བླུགས་ནས་གསུངས་བཞག་འདུག་ད་ལྟ་འདི་ན་ཏིས་ཏིས་ཁྱད་པར་རེད། གཞི་རྩའི་ས་བཅད་འདི་གཅིག་པ་རེད་ཤག་དངུལ་ཆུ་ཐོགས་མེད་ཀྱི་མ་རྩ་བའི་ལན་ཚ་འགྲོ་གི་འདི་རོང་སྟོན་ནི་མ་རེད་འདུག་དེ་ནི་འདི་རེད། ཨ་ནི། ད་ཐེག་ཆེན་ཟེར་ཡ་དེ་ཅིའི་ཕྱིར་ན་རྟོག་གེ་བའི་ཡུལ་མ་རེད་པས། ཅིའི་ཕྱིར་ན་རྟོག་གེའི་ཡུལ་མ་ཡིན། ཐེག་པ་ཆེན་པོ་པའི་ཟབ་མོ་ཐེག་ཆེན་དེ་ཅིའི་ཕྱིར་ན་རྟོག་གེའི་ཡུལ་མ་ཡིན། ག་རེ་བྱས་ནས་རྟོག་གེའི་ཡུལ་མ་རེད་པས་དྲི་བ་བཏང་བ་རེད་བ། ད་དེ་ལ་ལན་རེད། ད་འདི་ལ་ལན་འདི་ལ་ཡ། ཐེག་པ་ཆེན་པོ་དེ། ཟབ་མོ་ཅི་ཡི་ཕྱིར་ན་རྟོག་མ་ཅི་ཕྱིར་ཟབ་མོ། ད་ཐེག་པ་ཆེན་པོ་དེ་རྟོག་གེ་བའི་ཡུལ་མ་རེད་ཟེར། ཁོ་ཟབ་པོ་ཡིན་པའི་རྒྱུ་མཚན་གྱིས་རྟོག་གེ་བ་དང་རྟོགས་ཐུབ་ཀྱི་མ་རེད་ཟེར་བ། ཟབ་མོ་ཡིན་པའི་རྒྱུ་མཚན་གྱིས་རྟོག་གེ་རྟོགས་ཐུབ་ཀྱི་མ་རེད། དེ་ཁོའི་ཡུལ་མ་རེད་ཟེར། ཅི་ཕྱིར་ཟབ་མོ་དོན་རིག་པ་དག་མཐར་འཁྱོལ་ཞེས། ད་འདི་ལ་ཁོ་ཡི་ཚུལ་ལ། རྒྱུ་མཚན་ཅི་ཡི་ཕྱིར་ན། ཐེག་པ་ཆེན་པོའི་ཟབ་མོའི་དོན་རིག་པ་དག་ཐར་པ་ཐོབ་པར་འགྱུར་ཞེས་བྱ་བ་འདི་ནི་འགྲིག་གི་མི་འདུག་ཟེར་བ་རེད་ད། ཐེག་པ་ཆེན་པོའི་ཟབ་མོ་གི་གནས་ལུགས་མཐོང་སོང་ཡིན་ན་ཐར་པ་ཐོབ་ཀྱི་རེད་ཟེར་ཡ་དེ་འགྲིག་གི་མི་འདུག་ཟེར་བ་རེད། ག་རེ་ཟེར་ན། ཐེག་པ་ཆེན་པོ་འདི་སྐྲག་པའི་གནས་རེད་བ་ཟེར། ལན་སྤྲད་ཀྱི་རེད་ཟེར་བ་རེད། ད་འདི་ལ་སྐྲག་པའི་གནས་སུ་རིགས་མ་ཡིན་ཟེར། ཐེག་པ་ཆེན་པོ་ཟེར་དེ་སྐྲག་ཡ་ཡི་གནས་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཐེག་པ་ཆེན་པོ་ནང་ལ་བཤད་པའི་སྟོང་ཉིད་དེ་ཚོ་བསྒོམས་པ་ཡིན་ན་ཉོན་མོངས་ཀྱི་རྩ་བ་གཅོད་ཐུབ་ཀྱི་རེད་ཟེར་བ་རེད། རྟོག་གེ་བས་དེ་འདྲ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ཡིན་སོང་ཙང་སྐྲག་པའི་གནས་སུ་རིགས་མ་ཡིན། ཁྱོད་སྐྲག་གི་འདུག་ཐེག་པ་ཆེན་པོ། ག་རེ་ཟེར་ན། ཅི་ཡི་ཕྱིར་ན་ཟབ་མོ་དོན་རིག་པ་དག་མཐར་འཁྱོལ་ཞེས་བྱ་བ་དེ་ནི་འགྲིག་གི་རེད་འགྲིག་གི་མ་རེད། ཐེག་པ་ཆེན་པོ་གི་སྐྲག་པའི་གནས་སུ་རེད་བ་ཟེར་ལབ་ན་དེ་ཡང་མ་རེད། ཐེག་པ་ཆེན་པོ་དེ་སྐྲག་པའི་གནས་སུ་རིགས་མ་ཡིན་མ་རེད། ག་རེ་ཟེར་ན་ཐེག་པ་ཆེན་པོ་དེ་མེད་ངོ་མ་དྲང་ནས་ཁམས་གསུམ་འཁོར་བའི་རྩ་བ་ཉོན་མོངས་བདག་འཛིན་རེད། དེ་ཚོ་གཅོད་མཁན་དེ་ཐེག་པ་ཆེན་པོའི་དེའི་ནང་ལ་ཞུགས་པའི་སྟོང་ཉིད་རྟོགས་པའི་ལྟ་བ་དེ་རེད། འོ་ད་དེ་ཡིན་སོང་དུས་སྐྲག་པའི་གནས་མ་རེད་ཟེར། དེའི་སྒོ་ནས་ ས་བཅད་གཉིས་པ་དེ་རེད། བཞི་པ་དམན་པས་དོར་བའི་མཆོག་ཏུ་གྲུབ་པ་བསྟན་པ་ནི། ད་ཁོས་འདི་ལན་སྤྲད་ཀྱི་རེད་གསུངས་རེད། ད་ངེད་ཚོ་དགའ་བོ་མེད་པ་ཡིན་སོང་དུས་ཐེག་པ་ཆེན་པོའི་དེ་སངས་རྒྱས་ཀྱི་བཀའ་མ་རེད་བ་ལབ་ཡིན་ན་གསུངས་རེད། ད་འདི་ཁྱེད་ཚོ་མ་མོས་པའི་རྒྱུ་མཚན་གྱིས་ཐེག་པ་ཆེན་པོ་བཀའ་མ་ཡིན་ན་ཁྱད་པར་གང་ཡང་ཡོད་མ་རེད་ཟེར་འདྲ་བོ་ཞིག་རེད་འདུག་བ། ཁྱེད་རང་ཚོ་ལ་བཟོ་ལྟ་ཞེ་དྲག་ཡོད་མ་རེད་ཟེར་དེ་རེད་ཤག་དམན་པར་མོས་ཤིང་ཁམས་ཀྱང་ཤིན་ཏུ་དམན། གྲོགས་པོ་དམན་པ་དག་གིས་ཡོངས་བསྐོར་བ། ཟབ་ཅིང་རྒྱ་ཆེ་ལེགས་པར་བཤད་པའི་ཆོས། གལ་ཏེ་འདི་ལ་མོས་མེད་གྲུབ་པ་ཡིན། ཁྱེད་རང་ཚོ་ལ་ག་རེ་ཡོད་རེད་ཟེར་ན་དམན་པར་མོས་ཤིང་། ཁྱེད་རང་གང་ཟག་དམན་པ་དེ་ཚོ་ལ་མོས་པ་ཆེན་པོ་ཡོད་རེད། གང་ཟག་ཡག་པོ་དེ་ཚོ་ལ་མོས་པ་ཞེ་དྲག་བྱེད་ཀྱི་མ་རེད། ཐེག་པ་ཆེན་པོའི་གང་ཟག་དེ་ཚོ་ལ་མོས་པ་བྱེད་ག་བྱེད་ཀྱི་མ་རེད། གང་ཟག་དམན་པ་དེ་ཚོ་ལ་མོས་འགྲོ་གི་རེད། མོས་ཤིང་། ཁམས་ཀྱང་ཤིན་ཏུ་དམན། ཁྱེད་རང་དེ་ཚོའི་ཀུན་གཞི་ལ་ཡ་དགེ་བའི་བག་ཆགས་དེ་ཡང་ནི་ཤུགས་ཆུང་ཆུང་ཡོད་རེད་གསུངས་རེད། ཁམས་ཀྱང་ཤིན་ཏུ་དམན། གྲོགས་པོ་དམན་པ་དག་གིས་ཡོངས་བསྐོར་བ། ད་གྲོགས་པོ་དེ་ཡང་གྲོགས་པོ་དམན་པ་ཟེར་ལབ་དགོས་རེད་བ། ད་ཐེག་པ་ཆེན་པོ་སྤང་མཁན་གྱི་གྲོགས་པོ་དམན་པ་རྐྱང་རྐྱང་གིས་བསྐོར་ནས་བསྡད་ཡོད་རེད་གསུངས་རེད། དེ་འདྲའི་འདི་ཟབ་པ་དང་ཐེག་པ་ཆེན་པོའི་ཤེས་རབ་ཟབ་པ་ཐབས་རྒྱ་ཆེ་བ་ལེགས་པར་བཤད་པའི་ཆོས་འདི་ལ་གལ་ཏེ་མོས་མེད་གྲུབ་པ་ཡིན། ཁྱེད་རང་ཚོ་མོས་པ་མེད་པ་དེ་འདིས་གྲུབ་པ་རེད་གསུངས་རེད། དེ་ཁྱེད་ཚོ་མོས་པ་མེད་པའི་རྒྱུ་མཚན་གྱིས་ངོ་མ་དྲང་། ཟབ་ཅིང་རྒྱ་ཆེ་ལེགས་པར་བཤད་པའི་ཆོས་འདི་ལ་གལ་ཏེ་མོས་མེད་གྲུབ་པ་ཡིན་གསུངས། ཁྱེད་རང་གིས་མོས་པ་མེད་པ་རེད་ཟེར། ཁྱེད་རང་དེ་ཚོ་མོས་པ་མེད་པའི་དེ་ག་རང་གི་ཐེག་ཆེན་འདི་མཆོག་ཏུ་གྲུབ་པ་རེད་ཟེར་རེད། ག་རེ་ཟེར་ན་ཁྱེད་རང་ཚོ་ལ་ཐེག་ཆེན་ལ་མོས་པ་བྱེད་ཀྱི་བཟོ་ལྟ་འདྲ་བོ་དང་ནུས་པ་དེ་ཡོད་མ་རེད་ཟེར། ཁྱེད་རང་ལ་ཡ་གང་ཟག་ལ་ཡང་དམན་པ་ལ་མོས་དགོས་རེད། ཀུན་གཞིའི་སྟེང་དུ་དགེ་བའི་ཁམས་དེ་བག་ཆགས་ཀྱི་ཡང་ནི་ཤིན་ཏུ་དམན་པ་རེད། གྲོགས་པོ་དེ་ཡང་ནི་ཐེག་པ་ཆེན་པོ་སྤོང་མཁན་རྐྱང་རྐྱང་ཐེག་པ་ཆེན་པོ་ལ་ཁ་བཏང་མཁན་རྐྱང་རྐྱང་གིས་ཡོངས་སུ་བསྐོར་ནས་བསྡད་ཡོད་རེད་ཟེར། དེ་འདྲའི་གི་ཟབ་ཅིང་རྒྱ་ཆེ་བའི་གི་ལེགས་པར་བཤད་པའི་ཆོས་ལ་ཁྱེད་རང་ཚོ་མོས་པ་ཡོད་མ་རེད། ཁ་ཁྱོན་ནས་ཡོད་མ་རེད་ཟེར་རེད། ཁྱེད་རང་ཚོ་མོས་པ་མེད་པ་ད་ག་རང་ཁོང་ཐེག་པ་ཆེན་པོ་དེ་མཆོག་ཏུ་ཡིན་པ་གྲུབ་སོང་བ་རེད། ཁྱེད་རང་ཚོ་ད་འདི་མཆོག་ཏུ་གྲུབ་པ་རེད་ཟེར་བ་རེད། ད་ཐེག་པ་ཆེན་པོ་ལ་མོས་པ་བྱས་འདི་ལ་ཡ་པའི་མི་འདི་ལ་བཟོ་ལྟ་ཏོག་ཙམ་དགོས་ཀྱི་རེད་ཟེར། ནུས་པ་འདྲ་བོ་ཞིག་པའི་གང་ཟག་དེ་ཡང་ཡག་པོ་ལ་མོས་མཁན། ཀུན་གཞི་བག་ཆགས་ཡག་པོ་ཡོད་མཁན། གྲོགས་པོ་ཡང་ཡག་པོ་དགོས། ཟབ་པ་དང་རྒྱ་ཆེ་བའི་ལེགས་པར་ཆོས་འདི་ལ་མོས་ཀྱི་རེད་བ། དེ་ཁྱེད་རང་ཚོ་ལ་དེ་མེད་པ་ཡིན་སོང་དུས་ཁྱེད་རང་ཚོ་གྲུབ་ཀྱི་མོས་ཀྱི་ཡོད་མ་རེད། ཁྱེད་རང་ཚོ་མོས་པ་མེད་པ་ད་ག་རང་གི་ཐེག་པ་ཆེན་པོ་མཆོག་ཏུ་གྲུབ་པ་རེད། ད་ཁྱེད་རང་ཚོ་ལ་སྐྱོ་བོ་ཡོད་པ་ཡིན་སོང་དུས་ཐེག་པ་ཆེན་པོ་འདི་ད་གང་ལྟར་མོས་པ་བྱེད་ནུས་ཀྱི་ཡོད་མ་རེད་བ། འོ་དེ་རེད་ཤག་དེའི་སྒོ་ནས་ས་བཅད་བཞི་པ་དམན་པས་དོར་བ་བསྟན་པ་ཟེར་དེ་རེད། ལྔ་པ་ཚད་མིན་གྱིས་དོར་བ་མི་འཐད་པ་བསྟན་པ་ཟེར། མ་རྟོགས་པས་དོར་བ་མི་འཐད་པ། ལོག་ཤེས་ཀྱིས་དོར་བ་མི་འཐད་པ། ཐེ་ཚོམ་གྱིས་དོར་བ་མི་འཐད་པ་བཅས་ཡོད་པའི་ནང་ནས་དང་པོ་མ་རྟོགས་པས་དོར་བ་མི་འཐད་པ་ཟེར་དེ་རེད། ཐོས་རྗེས་འབྲངས་ཏེ་བློ་ལྡན་ཐོབ་ནས་ནི། གང་ཞིག་ཐོས་ལ་རབ་ཏུ། འདི་གནས་རེད་མི་འདུག་ངས་འདི་ལ་ནི་གནས་ཟེར་དུ་བརྙས་ཟེར་དུ་བརྙས་བཅོས་བྱས་ཟེར། བོ་ར་རྒྱབ་དང་བརྙས་ཟེར་བརྙས་ཟེར། བརྙས་བྱས་པ་རྣམ་པ་སྣ་ཚོགས་དཔག་ཏུ་མི་ལུས་ལ། རྨོངས་པ་གང་གི་ཕྱིར་ན་ཉེས་པར་བྱེད་ཟེར་དེ་རེད། ཐོས་རྗེས་འབྲངས་ཏེ་ད་ཁྱེད་རང་ཚོ་ཐེག་པ་ཆེན་པོའི་གི་ཆོས་ཡག་པོ་ཧ་མ་གོ་ནས་ཐེག་པ་ཆེན་པོ་སྤོང་ཟེར་ཡ་དེ་ཡག་པོ་མ་རེད་ཟེར་བ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཐོས་རྗེས་འབྲངས་ཏེ་བློ་ལྡན་ཐོབ་ནས་ནི། ཁྱེད་རང་ཚོ་ཉན་ཐོས་ཀྱི་ཐོས་པའི་གི་རྗེས་སུ་འབྲངས་བྱས། ཨ་ནི་ཉན་ཐོས་ཀྱི་གནས་ལུགས་རྟོགས་པའི་བློ་དང་ལྡན་པ་ཐོབ། ཐོབ་ནས་ཟེར་བ་རེད། གང་ཞིག་ཐོས་ལ་རབ་ཏུ་རྨོངས་བྱེད་པ། དེ་འདྲའི་གང་ཟག་གང་ཞིག་དེ་འདྲའི་གི་གང་ཞིག་ཐེག་པ་ཆེན་པོའི་གི་ཐེག་ཆེན་གྱི་ཐོས་པ་ལ་རབ་ཏུ་བརྙས་པར་བྱེད་པ་དེ། ཡག་པོ་སྐད་མ་རེད་གསུངས་པ་རེད། ཉན་ཐོས་ཀྱི་ཐོས་པའི་རྗེས་སུ་འབྲང་། ཉན་ཐོས་ཀྱི་གནས་ལུགས་རྟོགས་པའི་བློ་དང་ལྡན་པ་ཐོབ་པ་ཡིན་ན་ཡང་། གང་ཞིག་ཐེག་པ་ཆེན་པོའི་གི་ཐོས་པ་ལ་རབ་ཏུ་བརྙས་པར་བྱེད་པ་དེ་ཡག་པོ་སྐད་མ་རེད་གསུངས་པ་རེད། ག་རེ་རེད་ཟེར་ན། རྣམ་པ་སྣ་ཚོགས་དཔག་ཏུ་མི་ལུས་ལ། ད་ཐེག་པ་ཆེན་པོའི་ནང་ལོགས་ལ་ཡང་ཐེག་ཆེན་གྱི་བརྗོད་བྱ་རྣམ་པ་སྣ་ཚོགས་པ། ཐབས་རྣམ་པ་སྣ་ཚོགས་པ་དཔག་ཏུ་མེད་པའི། དཔག་ཏུ་མེད་པ་བསྟན་ཡོད་རེད། ད་དེ་ཚོ་གི་དཔག་ཏུ་མེད་པ་ཡོངས་རྫོགས་པ་དེ་གསུངས་རེད། རྣམ་པ་སྣ་ཚོགས། ཐེག་པ་ཆེན་པོའི་ནང་ལ་བརྗོད་བྱ་རྣམ་པ་སྣ་ཚོགས་པ། ཐབས་རྣམ་པ་སྣ་ཚོགས་པ་དཔག་ཏུ་མེད་པ་བསྟན་པ་དེ་ཁྱོད་ཀྱིས་མ་ཤེས་ནས་ལུས་ཡོད་རེད་གསུངས་རེད། ལུས་པ་ཅིག་ཡིན་སོང་དུས་རྨོངས་པ་གང་གི་ཕྱིར་ན་ཉེས་པར་བྱེད། རྨོངས་པ་ཁྱོད་གང་གི་ཕྱིར་མ་ཐེག་པ་ཆེན་པོ་བཀའ་མ་ཡིན་ཟེར་ཏེ་ཁྱོད་ཉེས་པར་བྱེད་ཀྱི་རེད། འགྲིག་གི་མ་རེད་ཟེར། མདོར་བསྡུས་ན་ག་རེ་ལབ་དགོས་ཟེར་ན། ཁྱེད་རང་གིས་ཉན་ཐོས་ཀྱི་ཆོས་དེ་ཡག་པོ་བྱས་ནས་ཉན། ཨ་ནི་དེ་ལ་ལྟོས་ནས་ཅིག་ཉམས་རྟོགས་ཨོ་ཙི་སྐྱེས་ནས་ཐེག་པ་ཆེན་པོའི་ཆོས་ལ་ཡ་བརྙས་བཅོས་བྱེད་ཡ་ཅིག་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་སངས་རྒྱས་བཀའ་མ་རེད་ཟེར་བརྙས་བཅོས་བྱེད་ཡ་དེ་ཡག་པོ་སྐྱེས་མ་རེད་ཟེར་བ་རེད། ཐེག་པ་ཆེན་པོའི་ཆོས་ནང་ལོགས་ཡ་ཐབས་རྣམ་པ་སྣ་ཚོགས་པ་བསམ་གྱིས་མི་ཁྱབ་པ་བཤད་ཡོང་གི་རེད་ཟེར་བ་རེད། ཁྱོད་ཧ་མ་གོ་ཡ་ཞེ་པོ་ཅིག་ལུས་བསྡད་ཡོད་རེད་ཟེར། ཁྱོད་རང་གིས་དང་པོ་ཞེ་པོ་རྟོགས་ཡ་ཕྱོགས་ཅི་ཡང་ཧ་གོ་ཡ་མ་ལུས་བསྡད་ཡོད་རེད། ལུས་ཡིན་སོང་དུས་ཁྱོད་རྨོངས་པ་གང་གི་ཕྱིར་ན་ཁྱོད་ཐེག་པ་ཆེན་པོ་དེ་སངས་རྒྱས་བཀའ་མ་རེད་ཟེར་ནས་བརྙས་བཅོས་བྱེད་དགོས་དེ་ཁྱོད་ནི་རིགས་ཤིག་འོས་པ་དེ་མ་རེད་ཟེར་གསུངས་ཡོང་གི་འདུག་བ། དེའི་སྒོ་ནས་ག་རེ་ཟེར་ན། མ་རྟོགས་པས་དོར་བ་མི་འཐད་པ། ཁྱེད་རང་གིས་མ་རྟོགས་པའི་རྒྱུ་མཚན་གྱིས་དོར་བ་མི་འཐད་པ་ཟེར་དེ་རེད། ལོག་ཤེས་ཀྱིས་དོར་བ་མི་འཐད་པ་ཟེར་དེ། ད་འདི་མ་ལ་ཡང་ཁོས་ཟེར་གི་འདུག་བ། ད་ཐེག་པ་ཆེན་པོ། ཐེག་པ་ཆེན་པོའི་ཆོས་དེ་ང་ཚོ་ཧ་གོ་བ་ཡིན་ན་ཡང་དེའི་ནང་ལོགས་ལ་ཐམས་ཅད་མེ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 ད་སེམས་སུ་ཆད་ལྟ་བ་བསྟན་ཡོང་གི་འདུག་གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་མེད་ཟེར་བཤད་ཡོང་གི་འདུག་ཐེག་ཆེན་ཤེར་ཕྱིན་འབུམ་པ་དེ་ཚོའི་ནང་ལོགས་ལ་ཡ་དེ་ཆད་ལྟ་རེད་ཟེར་བ་རེད། ཆད་ལྟ་བསྟན་པའི་ཡིན་སོང་དེ་ངེད་ཚོས་ད་དེ་སངས་རྒྱས་བཀའ་ཡིན་པ་ཁས་མི་ལེན་གི་མིན་ཟེར་ལབ་གི་འདུག་བ། དེ་ཡིན་ན་ཟེར་བ་རེད། དོན་སྒྲ་ཇི་བཞིན་ཡོག་ནུས་ན། བདག་ཉིད་སྙེམས་ཤིང་བློ་ཉམས་འགྱུར། བློ་ཉམས་འགྱུར། ལེགས་པར་གསུངས་པ་སྤང་ནུས་ན། བཀླག་ཆོག་ཆོས་ལ་ཁོང་ཁྲོ་ཅི་བགྱིད། ད་འདི་མ་རེད་ཟེར་བ་རེད། དོན་སྒྲ་ཇི་བཞིན་ཟེར། དགོངས་པ་ཅན་གྱི་དོན་དེ་ཚོ་སྒྲ་ཇི་བཞིན་པ་སུ་ཡོངས་སུ་རྟོགས་ན་ཟེར། སྒྲ་ཇི་བཞིན་པ་ཁྱེད་རང་གིས་ཁས་བླངས་སོང་ཡིན་ན་ཟེར་བ་རེད། ཨ་ནི་ག་རེ་ཟེར། བདག་ཉིད་སྙེམས་ཤིང་ཟེར། ཨ་ནི་སངས་རྒྱས་ཀྱིས་གསུངས་པའི་སངས་རྒྱས་ཀྱིས་གསུངས་པའི་དགོངས་པ་ཅན་གྱི་དོན་དེ་ཚོ་ཁྱེད་རང་གིས་སྒྲ་ཇི་བཞིན་པ་ཡོངས་སུ་རྟོགས་ན་དེ་ཁྱེད་རང་གིས་ཐད་ཀར་ཁས་བླངས་སོང་ཡིན་ན་ཟེར་བ་རེད། ཨ་ནི་ཡག་པོ་སྐྱེ་ཡོང་གི་མ་རེད་ཟེར། དེ་ལ་བརྟེན་ནས་ག་རེ་སྐྱེ་ཡོང་རེད་ཟེར། བདག་ཉིད་སྙེམས་ཤིང་ཟེར། རང་ཉིད་ང་རྒྱལ་སྐྱེ་ཡོང་གི་རེད་ཟེར། ད་ལྟ་ངས་ཞེ་པོ་ཅིག་ཤེས་སོང་། སངས་རྒྱས་ཀྱིས་འདི་གསུངས་པ་འདི་ངས་གོ་སོང་ཟེར། རང་ཉིད་སྙེམས་བློ་སྐྱེ་ཡོང་གི་རེད་ཟེར། པའི་ང་རྒྱལ་སྐྱེ་ཡོང་གི་རེད་ཟེར། ང་རྒྱལ་སྐྱེ་བ་ལ་བརྟེན་ནས་ག་རེ་སྐྱེ་ཡོང་གི་རེད་ཟེར་ན། དེ་ནི་ང་རྒྱལ་ཡོད་པ་ཡིན་སོང་དུས། ཆོས་གཞན་པའི་རྩ་ལ་ཆོས་ཞུ་ཡས་ཀྱི་ཐབས་ཤེས་ཁྱོན་བཏང་གི་མ་རེད་ཟེར། ཆོས་འཚོལ་ཡས་ཀྱི་བསམ་བློ་ཁྱོན་བཏང་གི་མ་རེད། ཆོས་འཚོལ་བའི་བསམ་བློ་མ་བཏང་བ་ཡིན་སོང་བློ་ཉམས་འགྱུར་ཟེར། ཡག་པོ་བྱས་ནས་ཤེས་ཡས་ཀྱི་བློ་གྲོས་དེ་ཉམས་འགྲོ་གི་རེད་ཟེར་རེད། ཁོ་དང་པོ་ནི་ན་རང་གི་ང་རྒྱལ་ཡོད་པ་ཡིན་སོང་དུས་གཞན་པའི་སྐུ་མདུན་ནས་ཡོན་ཏན་ལེན་ཡས་ཀྱི་ཐབས་ཤེས་བཏང་གི་མ་རེད་བ། ཐབས་ཤེས་མ་བཏང་བ་ཡིན་སོང་དུས་དེ་འདྲའི་ཡོན་ཏན་མང་པོ་ཅིག་ཤེས་ཡས་ཀྱི་བློ་གྲོས་དེ་ཉམས་པ་གྱུར་ཟེར་ན་ཐུབ་ཀྱི་མ་རེད་ཟེར་རེད། ལེགས་པར་གསུངས་པའང་སྤོང་བས་ན། ཨ་ནི་སངས་རྒྱས་ཀྱིས་ལེགས་པར་གསུངས་པའི་ཐེག་ཆེན་བཀའ་ཡང་སྤང་གི་ཡོད་རེད་ཟེར། ད་དེ་འདྲའི་བྱས་བྱས་ནས་རང་ཉིད་སངས་རྒྱས་ཀྱི་བཀའ་དེ་སྒྲ་ཇི་བཞིན་པ་ཡོངས་སུ་ཁས་བླངས། དེ་ནས་རང་ཉིད་དགའ་རོགས་ཤེས་སོང་བསམ། མི་གཞན་པའི་སྐུ་མདུན་ནས་ཆོས་ཞུ་ཡས་དེ་ཕར་བློས་བཏང་ནས་བློ་གྲོས་ཡག་པོ་ཐོབ་ཡས་དེ་ཕར་ཉམས་སུ་བཅུག་ཨ་ནི་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ལེགས་པར་གསུངས་པ་དེ་ཡང་ཕར་སྤང་གི་རེད་ཟེར། སྤངས་སོང་དུས་ག་རེ་ཟེར་ན་བརླག་གྱུར་ཟེར། ཨ་ནི་སྐྱེ་བ་རྗེས་མ་ཐེག་ཆེན་གྱི་ཆོས་སྤོང་བ་ལ་བརྟེན་ནས་ཨ་ནི་ངན་སོང་ལ་བརླག་པར་འགྱུར་གྱི་རེད་ཟེར། ངན་སོང་ལ་བརླག་པར་འགྱུར་རེད་ཟེར། ཆོས་ལ་ཁོང་ཁྲོ་སྒྲིབ། ག་རེ་ཟེར་ན་ཟབ་མོ་ཆོས་ལ་ཁོང་ཁྲོ་གི་སྒྲིབ་པ་དཔེ་མི་སྲིད་ཁོང་དཔེ་ཁོང་ཁྲོ་བ་ཡིན་སོང་དུས་སྒྲིབ་པ་ཆོས་ལ་ཟབ་མོ་ཆོས་ལ་ཁོང་ཁྲོ་བསགས་པ་ཡིན་སོང་དུས་སྒྲིབ་པ་ཡང་ཆེན་པོ་ཅིག་བསགས་འགྲོ་གི་ཡོད་རེད་ཟེར། འོ་དེ་ཡིན་དུས་ཁྱེད་རང་འདི་ག་རེ་ཟ་མ་རྟོགས་པའི་རྒྱུ་མཚན་གྱིས་ཐེག་པ་ཆེན་པོའི་ལོག་ཤེས་ཀྱི་རྒྱུ་མཚན་གྱིས་ཐེག་པ་ཆེན་པོ་དོར་བ་དེ་འགྲིག་གི་མ་རེད་ཟེར། ད་ཐེ་ཚོམ་གྱིས་དོར་བ་མི་འཐད་པ་ཟེར་དེ་རེད། རིགས་ཀྱི་ཉེས་པ་རང་བཞིན་འདུག་པ་སྟེ། མི་རིགས་པ་ཡི་ཆོས་ལ་མི་རིགས་སྨྲ། ཐེ་ཚོམ་ཟ་བའི་ཆོས་ལ་སྨོས་ཅི་དགོས། དེ་ཕྱིར་བཏང་སྙོམས་བཞག་ལས་ཉེས་པ་མེད་ཟེར་ཏེ། ད་ཡིད་ཀྱི་ཉེས་པ་ཟེར། ད་དཔེར་ན་ཡིད་ཀྱི་ཉེས་པ་ཁོང་ཁྲོ་ཟེར་བ་དེ་དཔེ་སྡིག་པ་ཆེན་པོ་རེད་ཟེར། ཡིད་ཀྱི་ཉེས་པ་ད་རང་བཞིན་གྱིས་འདུག་པ་ཟེར་ཏེ། ཡིད་ཀྱི་ཉེས་པ་ད་ལྟ་འདི་རེད་བ། ཡིད་ཀྱི་ཉེས་པ་དཔེར་ན་ཁོང་ཁྲོ་ཟེར་ཡ་དེ་དཔེ་སྡིག་པ་ཆེན་པོ་རེད་ཟེར། སྡིག་པ་ཆེན་པོ་ཡིན་ཟེར། རང་བཞིན་གྱིས་འདུག་པ་དེ། དཔེར་ན་རང་བཞིན་གྱིས་འདུག་པ། རང་བཞིན་གྱིས་འདུག་པ་དཔེར་ན་མི་རིགས་པ། རང་བཞིན་གྱིས་སྡུག་པོ་ཡིན་མཁན། ཨ་ནི་མི་རིགས་པ་གནོད་པར་བྱེད་མཁན་གྱི་གཟུགས་ལ་ཡང་ནི་ཁོང་ཁྲོ་མི་རིགས་པ་རེད་ཟེར་བ་རེད། ད་དཔེ་ཁོང་ཁྲོ་ཟེར་མཁན་དེ་དཔེ་ཡིད་ཀྱི་ཉེས་པ་དེ་རང་བཞིན་གྱིས་སྡུག་པོ་རེད། ཡིད་ཀྱི་ཉེས་པ་ཟེར་དེ་དཔེ་ཡིད་ཀྱི་ཉེས་པ་ཁོང་ཁྲོ་ཟེར་བ་དེ་རང་བཞིན་གྱིས་སྡུག་པོ་ཅིག་རེད། མི་རིགས་པ་གནོད་པར་བྱེད་མཁན་གྱི་གཟུགས་ལ་ཡང་མི་རིགས་པ་རང་ལ་ཡང་མི་རིགས་པའི་གནོད་པ་བྱེད་མཁན་སྡུག་ཅག་བྱེད་མཁན་དགྲ་བོ་ནང་བཞིན་མི་རིགས་པའི་གཟུགས་པ་ལ་ཡང་ནི་ང་ཚོ་ཁྲོ་མི་རིགས་པ་རེད་ཟེར། མི་རིགས་པའི་གཟུགས་ལ་ཁྲོ་རུ་མི་རིགས་པ་ཡིན་ན་ཟེར་བ་རེད། ཐེ་ཚོམ་ཟ་བའི་ཆོས་ལ་སྨོས་ཅི་དགོས། ད་ཡིན་ན་མ་ཡིན་ན་སངས་རྒྱས་བཀའ་རིགས་ན་མ་ཐེ་ཚོམ་ཟ་བའི་ཆོས་ལ་ཡང་ཁོང་ཁྲོ་ཟ་མི་རིགས་པ་སྨོས་ཅི་དགོས། བཤད་མི་དགོས་པ་རེད། རྒྱུ་མཚན་དེའི་ཕྱིར་ན་ཨ་ནི་ག་རེ་ཟེར་ན། ཉེས་པ་ཆེན་པོ། རྒྱུ་མཚན་དེའི་ཕྱིར་ན་བཏང་སྙོམས་བཞག་ལས་ཉེས་པ་མེད། ཁྱེད་རང་ཚོ་ཐེག་པ་ཆེན་པོའི་ཆོས་ལ་ཡང་གུས་པ་མ་སྐྱེས་པ་ཡིན་ན་ཡང་ཕར་ཁ་མ་བཏང་བ་བྱས་བཏང་སྙོམས་བཞག་པ་ཡིན་ན། བཏང་སྙོམས་བཞག་པ་ན་ལེགས་པོ་རེད། ཡག་པོ་རེད། དེ་ལས་དེ་འདྲ་བཞག་བཞག་པ་ན་ཉེས་པ་ཅིག་ཡོང་གི་མ་རེད་ཟེར། བཏང་སྙོམས་མ་བཞག་པ་བྱས་ཐེག་པ་ཆེན་པོའི་ཆོས་དེ་སངས་རྒྱས་ཀྱི་བཀའ་མ་རེད་ཟེར་བྱས་འདི་ལ་ཞེ་པོ་ཁོང་ཁྲོ་ལངས་ནས་བྱས་པ་ཡིན་ན་སྡིག་པ་ཆེན་པོ་བསགས་འགྲོ་གི་རེད་ཟེར། ད་ཡིད་ཀྱི་ཉེས་པ་ཟེར་རང་བཞིན་གྱིས་ད་ཁ་ཐུག་འདྲེས་སོང་ན་དེ་འདྲ་རེད་དོ། ཡིད་ཀྱི་ཉེས་པ་ཟེར་རང་བཞིན་གྱིས་སྡུག་པ་རེད། མི་རིགས་པ་གནོད་པར་བྱེད་མཁན་གྱི། རང་ཉིད་ལ་དཔེ་རྟག་ཏུ་མི་རིགས་པ་གནོད་པར་བྱེད་མཁན་གྱི་གཟུགས་ལ་ཡང་ནི་ཁོང་ཁྲོ་རིགས་ཀྱི་མ་རེད། དཔེ་ཁོང་ཁྲོ་ཟེར་དེ་སྡུག་ཅག་ཞེ་པོ་རེད་བ། དེ་འདྲ་ཡིན་དུས་ཐེ་ཚོམ་ཟ་བའི་ཆོས་ལ་ད་བཤད་མི་དགོས་པ་ཅིག་ཁོང་ཁྲོ་ཟ་མི་རིགས་པ་རེད་བ། དེ་འདྲ་ཡིན་དུས་དེའི་ཕྱིར་ན་ཐེ་ཚོམ་དང་ཐེ་ཚོམ་ཟ་བའི་ཆོས་དེ་ཚོ་ཁ་མ་བཏང་ཅིག་ཡག་པོ་ཟེར་མ་ཐུབ་ན་སྡུག་ཅག་མ་ལབ་པ་ཅིག་བཏང་སྙོམས་བཞག་སོང་བ་ཡིན་ན་ཡག་པོ་རེད། དེ་ལ་ཉེས་པ་ཡོད་མ་རེད་གསུངས་པ་རེད། འདི་ན་མདོ་ཡི་ལུང་གཅིག་དྲངས་འདུག་ལྷག་བསམ་བསྐུལ་བའི་མདོ་ཡི་ནང་ལ་ཡ། བར་མ་དུ་གནས་པ་ལ་ཆོས་སྤོང་བ་ཞེས་ང་མི་སྨྲའོ། བཏང་སྙོམས་བཞག་བཞག་པ་ཡིན་ན་ཡག་པོ་ཡོང་གི་ཡོད་ས་རེད། བར་མ་ལ་གནས་པ་ཡིན་ན་ཆོས་སྤོང་ཟེར་ལབ་གི་མ་རེད། ད་ཐེག་པ་ཆེན་པོའི་ཆོས་དེ་སྡུག་ཅག་ཟེར་ལབ་པ་ཡིན་ན་ཆོས་སྤོང་ཆགས་འགྲོ་གི་ཡོད་ས་རེད་བ། ཨ་ནི་གཅིག་བར་མ་ལ་གནས་བྱས་ཀྱི་ཡ་ཁ་ཡ་མ་བཏང་ཞེ་པོ་བྱེད་མ་ཐུབ་པ་ཡིན་ན་ཁ་ཡ་མ་བཏང་བྱས་ན་ཆོས་སྤོང་ཆགས་ཀྱི་ཡོད་ས་མ་རེད། དེའི་སྒོ་ནས་ཐེག་པ་ཆེན་པོ་མདོ་དོན་རྒྱན་ནས་ཐེག་པ་ཆེན་པོ་སྒྲུབ་པའི་ད་ཐེག་ཆེན་བཀའ་སྒྲུབ་བྱས་སོང་བ་རེད་བ། སྐབས་དེ་ལེའུ་དེ་གཉིས་པ་ཞེས་པ་རེད། ད་ལྟ་འདི་ཡིད་ཀྱི་རང་བཞིན་ཉེ་བར་སྡུག་པ་དང་མི་རིགས་པ་ཡི་གཟུགས་ལ་མི་རིགས་ཐེ་ཚོམ་ཟ་བའི་ཆོས་ལ་མི་རིགས་དེ་ཕྱིར་བཏང་སྙོམས་ཉམས་ལེན་ཉེས་པ་མེད་ཟེར་ཡ་དེ། ད་ལྟ་བཀའ་འགྱུར་གྱི་དཀར་ཆག་ཅེས་བུ་སྟོན་རིན་པོ་ཆེས་བྲིས་ཡོད་རེད། དེའི་དཀར་ཆག་གི་ནང་ལོགས་ལ་བུ་སྟོན་རིན་པོ་ཆེས་དཀར་ཆག་མར་བྲིས་ཡོང་དུས་སྐབས་ལ་ཡ། ད་བར་ལག་བྱས་ན་སྔ་འགྱུར་གྱི་འབུམ་ཟེར་དཔེ་ཆ་ཅིག་ཡོད་རེད། དེ་ལ་ཡ་ཨ་ནི་ཅིག་ ཁ་ཤས་རེད། སངས་རྒྱས་རྒྱ་གར་ནས་བསྒྱུར་བ་རེད་ཟེར་མཁན་དང་ཁ་ཤས་བསྒྱུར་བ་མ་རེད་ཟེར་ཡ་སྐད་ཆ་མང་པོ་ཞིག་བསླངས་འདུག་བ། དེ་བསླངས་ཡོང་སོང་དུས་བུ་སྟོན་རིན་པོ་ཆེས་འདི་གསུངས་པ་རེད། ཨ་ནི་སངས་རྒྱས་ཀྱི་བཀའ་ཡིན་མཁན་དེ་ཚོ་ལ་ཡ་བཀའ་མ་རེད་ལབ་པ་ཡིན་ན་ཡང་ཉེས་པ་ཆེན་པོ་ཞིག་ཡོང་གི་འདུག་བཀའ་མ་ཡིན་པ་དེ་ཚོ་ལ་བཀའ་རེད་ལབ་པ་ཡིན་ན་ཡང་ཉེས་པ་ཆེན་པོ་ཞིག་བཞག་ཡོང་གི་འདུག་དེ་མདོ་སྡེ་རྒྱན་འདིའི་ལུང་འདི་དྲངས་པ་རེད། ཡིད་ཀྱི་རང་བཞིན་ཡིད་ཀྱི་ཉེས་པ་རང་བཞིན་སྡུག་པ་དེ། མི་རིགས་པ་ཡི་གཟུགས་ལ་ཐེ་ཚོམ་ཟ་བའི་ཆོས་ལ་མིན། དེ་ཕྱིར་བཏང་སྙོམས་བཞག་ལས་ཉེས་པ་མེད་ཅེས་གསུངས་པ་ཡིན་སོང་དུས་ང་རང་ནི་བཏང་སྙོམས་བཞག་བཞག་གི་ཡིན་ཟེར་གསུངས་ཡོང་གི་འདུག་བ། དེ་ཡིན་སོང་དུས་བཏང་སྙོམས་བཞག་ཡ་ཟེར་དེ་ཕྱོགས་མཚམས་མཚམས་ལ་ཡག་པོ་ཡིན་ས་རེད། བླ་མ་ལྔ་བཅུ་པའི་སའི་དཔེ་ཆ་ཡི་ནང་ལོགས་ལ་ཡ། ཨ་ནི་བླ་མ་དེ་སྤྱིར་བཏང་བླ་མ་ལ་ཡ། གསང་སྔགས་རྡོ་རྗེ་ཐེག་པའི་སྐྱབས་ཡུལ་གཙོ་བོ་བླ་མ་ཡིན་སོང་དུས། བླ་མ་ལ་ཡང་དཀོན་མཆོག་གསུམ་གྱི་བདག་ཉིད་དུ་སྒོམ་དགོས་རེད་ཟེར་གི་འདུག་སྐུ་དགེ་འདུན་གསུང་དམ་ཆོས་ཐུགས་སངས་རྒྱས་པའི་དཀོན་མཆོག་གསུམ་གྱི་ངོ་བོ་ལ་སྒོམ་བྱས། སངས་རྒྱས་དང་ཐམས་ཅད་བླ་མ་ལ་དཀོན་མཆོག་གསུམ་གྱི་བླ་མ་ལ་ཚུར་ལ་བསྡུས་ནས་གསོལ་བ་བཏབ་པ་ཡིན་ན་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་འབྱུང་གི་རེད་ཟེར་གསུངས་འདུག་ད་ཡིན་ན་ཡང་བླ་མ་གི་མཚམས་མཚམས་ལ་ཡ་ད་དཔེ། བླ་མ་དེ་ཧ་ཅང་གཅིག་པའི་སོ་སོ་གི་སྡོམ་པ་དམ་ཚིག་དང་སངས་རྒྱས་ཀྱི་ཆོས་དང་100%་འགལ་ཤག་ཤག་བསྟན་པ་ལ་གནོད་ཤག་ཤག་ཅིག་ད་བཀའ་གནང་ཡོང་གི་ཡོད་རེད་བ། དེ་བཀའ་གནང་དུས་སྐབས་ལ་ཡ་བླ་མའི་གི་བཀའ་དེ་དེ་ནི་ཅིག་ད་རང་ཉིད་ཀྱིས་སྒྲུབ་ཡང་ཐུབ་ཀྱི་ཡོད་མ་རེད། དེའི་སྐབས་ལ་ཡ་ཨ་ནི་བླ་མའི་གི་མ་དེ་འདྲའི་བཀའ་ཅིག་གནང་ཡོང་དུས་སྐབས་ལ་ད་ངའི་བླ་མ་ལ་སྨྱོས་ཚར་འདུག་འབོག་ཚར་འདུག་ད་དེ་འདྲའི་མི་འོས་ཚང་མ་བྱེད་ཀྱི་འདུག་ཟེར་ཅིང་དེ་འདྲའི་ཁ་བཏང་རྒྱུ་ཡོད་མ་རེད་ཟེར་གྱི་འདུག་བ། དེ་བཏང་སྙོམས་སུ་བཞག་བཞག་དགོས་རེད་ཟེར། དེ་བཏང་སྙོམས་བཞག་ན་ཉེས་པ་དེ་འབྱུང་གི་ཡོད་ས་མ་རེད། དེ་ཡིན་དུས་བཏང་སྙོམས་བཞག་ཟེར་དེ། བེད་སྤྱོད་ཡང་ཆེན་པོ་ཡིན་ས་རེད། མཚམས་མཚམས་ལ་བཏང་སྙོམས་བཞག་ནས་ཉེས་པ་མེད། ཐེག་པ་ཆེན་པོ་མདོ་སྡེ་རྒྱན་ལས་ཐེག་པ་ཆེན་པོ་སྒྲུབ་པའི་སྐབས་ཏེ་ལེའུ་གཉིས་པའོ། ལགས་སོ།